གསུམ་པ་དེ་ལ་ཡེ་ཤེས། གསུམ་པ་དེ་ལ་ཡེ་ཤེས་ཡོད་མེད་དཔྱད་པ་ལ་གསུམ་སྟེ། ཁ་སང་དེ་ཡང་བསྡུས་ཞུས་ན། ཨ་ནི་གསུམ་པ། ས་བཅད་གསུམ་པ་སངས་རྒྱས་དེ་ལ་ཡེ་ཤེས་ཡོད་དམ་མེད་དཔྱད་པ་ལ། ད་སངས་རྒྱས་ལ་ཨ་ནི་ད་ང་དེ་སེམས་ཅན་ལ་སེམས་ཟེར་ཡོད་རེད་བ། དེ་ནང་བཞིན་སེམས་ཀྱི་ཚབ་དེ་སངས་རྒྱས་ལ་ཡེ་ཤེས་ཡོད་རེད། ག་རེ་ཟེར་ན་སེམས་ཁོ་རང་གནས་འགྱུར་སོང་བ་རེད། སེམས་ཡོད་ས་དེ་བརྗེ་པོ་ལོག་སོང་བ་རེད། བྱས་ཙང་སངས་རྒྱས་དེ་ལ་ཡེ་ཤེས་ཡོད་མེད་དཔྱད་པ་ལ། དགག་བཞག་སྤོང་གསུམ་ཡོད་པ་ལས་དང་པོ་གཞན་ལུགས་དགག་ན་ཟེར་བ་རེད། དེ་ནས་གཞན་ལུགས་དེ་ལ་སངས་རྒྱས་ལ་ཡེ་ཤེས་ཡོད་ལབ་མཁན་གཅིག་སངས་རྒྱས་ལ་ཡེ་ཤེས་མེད་ལབ་མཁན་གཉིས་བྱུང་བ་རེད། ད་འདིའི་སྐབས་ཀྱི་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་མཁན་དེ་གཙོ་བོ་དེ་ནི་སངས་རྒྱས་ལ་ཡེ་ཤེས་བདེན་གྲུབ་ཅིག་ཡོད་ཁས་ལེན་མཁན་གྲངས་ཡིན་ས་རེད། ད་ཁོས་རྒྱུ་མཚན་མང་པོ་བཀོད་པ་རེད། སངས་རྒྱས་ལ་ཡེ་ཤེས་ཡོད་དགོས་ཀྱི་རེད། རྒྱུ་མཚན་ནི་མེད་ན་སྐྱོན་ཡོད་རེད་ཟེར་བཤད་པ་རེད། བྱས་ཙང་ཁ་ཅིག་སངས་རྒྱས་ལ་རང་རྒྱུད་ཀྱིས་བསྡུས་པ། རང་རྒྱུད་ཀྱིས་བསྡུས་པ་ཟེར་དེ། དེ་ནས་ཟེར་ན་དེ་རེད། སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས་ཞེས་པ། རང་རྒྱུད་ཀྱིས་བསྡུས་པའི་ཡེ་ཤེས་ཟེར་ན། སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས་ཡོད་དགོས་རེད་ཟེར་བ་རེད། བྱས་ཙང་མཁས་པ་ཁ་ཅིག་ལབ་ན་སངས་རྒྱས་ལ་རང་རྒྱུད་ཀྱིས་བསྡུས་པའི་ཡེ་ཤེས་ཟེར་ན། ད་སངས་རྒྱས་ཀྱི་རང་རྒྱུད་ཀྱིས་བསྡུས་པའི་ཡེ་ཤེས་ཟེར་དེ་སངས་རྒྱས་ཁོ་རང་རང་གི་ཡིན་པའི་ཨ་ནི་ཡེ་ཤེས་གཞན་དག་གི་མ་ཡིན་པ། ཁོ་རང་རང་གི་ཡིན་པའི་ཡེ་ཤེས་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་ནས་གཙོ་ཆེ་ཤོས་དེ་སངས་རྒྱས་ཁོ་རང་སངས་རྒྱས་ཡེ་ཤེས་དེ་སངས་རྒྱས་ཀྱི་ཨ་ནི་ཕུང་པོ་དང་འབྲེལ་བསྡད་མཁན་ཅིག་བྱས་ཙང་སངས་རྒྱས་ལ་རང་རྒྱུད་ཀྱིས་བསྡུས་པའི་ཡེ་ཤེས་ཡོད་ཟེར་དུས། ཨ་ནི་སངས་རྒྱས་ཁོ་རང་རང་ལ་སངས་རྒྱས་ཁོ་རང་རང་གི་ཡེ་ཤེས་ཡིན་པ་ཅིག་ཡོད་རེད་ཟེར་དགོས་རེད། དེ་ལ་རྒྱུ་མཚན་གཉིས་བཀོད་པ་རེད། ཐམས་ཅད་མཁྱེན་པ་ཡིན་པའི་ཕྱིར་ཟེར་ཅིག་ཨ་ནི་ཐམས་ཅད་མཁྱེན་མཁན་ཡིན་པ་དང་། ཚོགས་གཉིས་ཀྱི་རྣམ་སྨིན་གྱི་སྐུ་ཟེར་དུས། དེ་ནི་ཚོགས་གཉིས་ཀྱི་འབྲས་བུ་རེད། ཚོགས་གཉིས་ཀྱི་འབྲས་བུ། ང་རང་ཚོ་དང་འདྲ་བོ་འདྲ་བོ་བྱུང་བ་རེད། ང་རང་ཚོ་སངས་རྒྱས་ཀུན་རྫོབ་ཏུ་རང་ལུགས་ལ་སངས་རྒྱས་ལ་ཡེ་ཤེས་ཡོད་པར་ཁས་ལེན་པ་རེད། རྒྱུ་མཚན་གཉིས་རེད། ཤེས་བྱ་ཐམས་ཅད་མཁྱེན་མཁན་ཡིན་པ་དང་། དེ་ནས་སེམས་སེམས་བྱུང་ཐམས་ཅད་གནས་འགྱུར་བ་གནས་འགྱུར་ཚར་བ་ཡིན་པ་ཟེར་ད་གཅིག་པ་འདྲ་བོ་རེད། ཡིན་ནའི་ད་འདི་བདེན་གྲུབ་ཁས་ལེན་གྱི་ཡོད་རེད། ཨ་ནི་སངས་རྒྱས་ལ་རང་རྒྱུད་ཀྱིས་བསྡུས་པའི་ཡེ་ཤེས་ཡོད་དེ། སངས་རྒྱས་བཅོམ་ལྡན་འདས་ལ་ཁོ་རང་རང་གི་ཡིན་པའི་ཡེ་ཤེས་ཅིག་ཡོད་རེད་ཟེར། གཞན་གྱི་མ་ཡིན་པ་ཁོ་རང་རང་གི་ཡིན་པ་ཅིག་ཡེ་ཤེས་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཐམས་ཅད་མཁྱེན་པ་ཡིན་པའི་ཕྱིར་ཟེར་ན་སངས་རྒྱས་དེ་ཤེས་བྱ་ཐམས་ཅད་ཧ་གོ་མཁན་ཅིག་རེད་འདུག་ཟེར་བ་རེད། ད་ཧ་གོ་མཁན་ཡིན་ཚར་དུས་དེ་ནི་སེམས་ཀྱི་དཔེར་ན་སེམས་ཡོད་པ་དང་གཅིག་པ་འདྲ་བོ་རེད་ཟེར། ཐམས་ཅད་མཁྱེན་པ་ཡིན་པའི་ཕྱིར་ཟེར། ཤེས་བྱ་ཐམས་ཅད་ཧ་གོ་མཁན་ཡིན་པ་དང་། ཚོགས་གཉིས་ཀྱི་རྣམ་སྨིན་གྱི་སྐུ་སྟེ། ཚོགས་གཉིས་ཀྱི་འབྲས་བུ། ཚོགས་གཉིས་ཀྱི་འབྲས་བུ། འབྲས་བུ། ཚོགས་གཉིས་ཀྱི་འབྲས་བུ་རེད་ཟེར་བ་རེད། རྒྱུ་མཚན་དེ་གཉིས་ཐོག་ནས་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་སྒྲུབ་ཀྱི་ཡིན་ཟེར་བ་རེད། དེ་ནས་སངས་རྒྱས་ལ་ཡེ་ཤེས་མེད་ན་སྐྱོན་ཡོད་རེད་ཟེར་བ་རེད། ཁོ་གིས་འདི་ལ་དངོས་སུ་སྐྱོན་ལྔ་ཙམ། སྐྱོན་བཞི་ཙམ་བཤད་པ་རེད། སངས་རྒྱས་ལ་ཡེ་ཤེས་མེད་ན། དངོས་མེད་ཟེར་ན་བེད་སྤྱོད་མེད་པ་ཆགས་ཀྱི་རེད་ཟེར། ད་དེ་སངས་རྒྱས་དེ་ལ་བེད་སྤྱོད་མདོ་དང་གཅིག་པ་གཅིག་རྐྱང་རེད། བེད་སྤྱོད་གང་ཡང་ཡོད་མ་རེད་ཟེར་བ་རེད། བེམ་པོར་གྱུར་པ་ཟེར་ན་སངས་རྒྱས་ལ་ཡེ་ཤེས་མེད་ན་རོ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་ང་ཚོའི་མིའི་གཟུགས་པོའི་ནང་ལ་སེམས་བསྡད་མེད་ན་རོ་ཆགས་འགྲོ་གི་རེད་བ། ཨ་ནི་དེ་ནང་བཞིན་གྱི་སངས་རྒྱས་ལ་ཡེ་ཤེས་མེད་ན་དེ་ནི་སངས་རྒྱས་དེ་རོ་རང་ཆགས་པ་རེད་ཟེར། བྱས་ཙང་དེར་སྐྱོན་འདི་རེད། སངས་རྒྱས་ལ་ཡེ་ཤེས་མེད་ལབ་ན་དངོས་མེད་དམ་ཟེར། དངོས་མེད་ཟེར་ན་ད་བེད་སྤྱོད་རྩ་བ་རང་ནས་ཡོད་མ་རེད་ཟེར་བ་རེད། བེམ་པོར་གྱུར་པ་ཟེར་དེ་ནི་སངས་རྒྱས་ལ་ཡེ་ཤེས་མེད་ན་རོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་དེ་རེད། ཉན་ཐོས་ཀྱིས་འགོག་པ་དང་མཚུངས་པར་ཐལ་བ་སྟེ། དེ་ནི་ཐེག་དམན་དེ་ཚོ་དགོངས་པ་རྫོགས། ཐེག་དམན་དགྲ་བཅོམ་པ་དགོངས་པ་རྫོགས་ན་སེམས་རྒྱུན་ཆད་འགྲོ་གི་རེད། དཔེ་དེ་ནང་བཞིན་སངས་རྒྱས་ལ་ཡེ་ཤེས་མེད་ན། དེ་ནི་ཐེག་དམན་གྱི་དགྲ་བཅོམ་པ་དགོངས་པ་རྫོགས་དུས་སེམས་རྒྱུན་ཆད་པ་དང་གཅིག་པ་གཅིག་རྐྱང་ཆགས་པ་རེད་ཟེར་བ་རེད། ག་རེ་ཟེར་སེམས་དེ་གནས་གྱུར་ནས་ཡེ་ཤེས་ཆགས་འགྲོ་གི་ཡོད་རེད། སེམས་ཁོ་རང་མེད་ན་གནས་འགྱུར་ཡས་ཁོ་རང་ཡོད་མ་རེད། ཨ་ནི་བྱས་ཙང་ཉན་ཐོས་ཀྱི་འགོག་པ་དང་མཚུངས་པར་ཐལ་བ་སྟེ། དེ་ནས་ཐེག་དམན་དེ་ཚོ་ཐེག་དམན་དགྲ་བཅོམ་པ་དང་དགོངས་པ་རྫོགས་འགྲོ་དུས། ཨ་ནི་སེམས་ཀྱི་རྒྱུན་འདྲ་བོ་ཆད་འགྲོ་གི་རེད། ཨ་ནི་དེ་ནང་བཞིན་སངས་རྒྱས་ལ་ཡེ་ཤེས་མེད་ན་ཐེག་དམན་གྱི་མྱང་འདས་ནང་བཞིན་ཆགས་འགྲོ་གི་རེད་ཟེར་གི་རེད། སྐྱོན་གསུམ་པ། སྐྱོན་ཡེ་ཤེས་མེད་ན། མུ་སྟེགས་ཆད་པར་ཐལ་བ། ཆད་པར་ལྟ་བ། ཆད་ལྟ་བ་དང་མཚུངས་པར་ཐལ་བ་སྟེ། མུ་སྟེགས་ཆད་ལྟ་བ་རྣམས་ཀྱིས་སེམས་ཁོ་རང་རྩ་བ་ནས་མེད་ཟེར་ལབ་ཀྱི་ཡོད་རེད། ད་སེམས་ཁོ་རང་མུ་སྟེགས་ཆད་ལྟ་བ་རྣམས་ཀྱིས་དེ་ནས་སེམས་རྒྱུན་ཆད་འགྲོ་ཡོད་ཟེར་བ་རེད། མུ་སྟེགས་ཆད་ལྟ་བ་རྣམས་ཀྱིས་སེམས་རྒྱུན་ཆད་འགྲོ་གི་ཡོད་ཟེར་བ་ནང་བཞིན་སངས་རྒྱས་ལ་ཡེ་ཤེས་མེད་ན་ཨ་ནི་ཁོང་ཚོ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཨ་ནི་སྐྱོན་བཞི་བཀོད་པ་རེད་བ། ད་ཁོ་གིས་སངས་རྒྱས་ལ་ཡེ་ཤེས་ཡོད་དགོས་པའི་རྒྱུ་མཚན་གཉིས་རེད། དེ་ནས་ཐམས་ཅད་མཁྱེན་མཁན་ཡིན་པ་དང་། ཚོགས་གཉིས་ཀྱི་འབྲས་བུ་མཐར་ཐུག་རེད་ཟེར་བ་རེད། དེ་ཡེ་ཤེས་ཡོད་དགོས་རེད། ཡེ་ཤེས་མེད་ན་བེད་སྤྱོད་མེད་པ་དང་། རོ་དང་འདྲ་བར་ཆགས་པ་དང་། ཐེག་དམན་གྱི་མྱང་འདས་དང་གཅིག་པ། སངས་རྒྱས་ཀྱི་གོ་འཕང་དེ་ཐེག་དམན་གྱི་མྱང་འདས་དང་གཅིག་པ་ཆགས་པ་དང་། ཨ་ནི་སངས་རྒྱས་ལ་ཡེ་ཤེས་མེད་ན་མུ་སྟེགས་ཆད་ལྟ་བ་རྣམས་ཀྱི་སེམས་རྩ་བ་ནས་རྒྱུན་ཆད་འགྲོ་གི་རེད་ཟེར་བ་དང་གཅིག་པ་རེད་ཟེར་བ་རེད། ལ་སོགས་པ་ལུང་དང་རིགས་པ་དུ་མའི་སྒོ་ནས་སངས་རྒྱས་ལ་ཡེ་ཤེས་མེད་པ་དེ་བཀག་སངས་རྒྱས་ལ་ཡེ་ཤེས་མེད་ཟེར་ན་རྩ་ནས་འགྲིག་གི་མི་འདུག་ཟེར་ཕར་བཀག་ནས། རང་རྒྱུད་ལ་ཡེ་ཤེས་ཡོད་པར་སྒྲུབ་པོ་སྟེ། སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས་ཅིག་སངས་རྒྱས་ལ་ཡོད་པར་སྒྲུབ་པ་རེད་ཟེར་བ། དེ་རེད། ད་དེ་ནི་ཡེ་ཤེས་ཡོད་ཟེར་མཁན་དེ། ད་ཡེ་ཤེས་མེད་ཟེར་མཁན་དེ་ཡོད། ད་སངས་རྒྱས་ལ་མེད་ཟེར་མཁན་དེ་ཚོ་རེད། ཡོད་ན་སྐྱོན་འདུག་ཟེར་བ་རེད། མེད་དགོས་རེད་མ་གཏོགས་ཡོད་ན་སྐྱོན་འདུག་ཟེར་བ་རེད། ཁ་ཅིག་ཡེ་ཤེས་ད་འདི་སངས་རྒྱས་ལ་ཡེ་ཤེས་མེད་ཟེར་མཁན་དེ་ཚོ་རེད། ཁོང་ཚོས་ཟེར་དུས་སངས་རྒྱས་ལ་ཡེ་ཤེས་ཡོད་ཁ་བྱས་པ་ན་སྐྱོན་ཡོང་གི་འདུག་མེད་ལབ་དྲག་ས་རེད་ཟེར། གལ་སྲིད་སངས་རྒྱས་ལ་ཡེ་ཤེས་ཡོད་པ་ཡིན་ན་འཁྲུལ་སྣང་ཅན་ཟེར་ན་སངས་རྒྱས་ལ་འཁྲུལ་པའི་སེམས་ཡོད་པ་ཆགས་འགྲོ་གི་འདུག་ཟེར། འཁྲུལ་སྣང་ཅན་ཟེར་ན་འཁྲུལ་པའི་སེམས། ག་རེ་ཟེར་ན། སངས་རྒྱས་ལ་ཡེ་ཤེས་ཡོད་པ་ཡིན་ན་འཁྲུལ་བའི་སྣང་བ་དེ་ཚོ་མཁྱེན་དགོས་རེད། འཁྲུལ་བའི་སྣང་བ་དེ་ཚོ་མཁྱེན་ན་འཁྲུལ་པའི་སེམས་ཆགས་པ་རེད་ཟེར་བ་རེད། བྱས་ཙང་འཁྲུལ་སྣང་ཅན་ཟེར་ན་ད་འཁྲུལ་པའི་སེམས་ཡོད་མཁན་ཅིག་ཏུ་ཆགས་འགྲོ་གི་འདུག་ཟེར་བ་རེད། ཨ་ནི་ང་ཡིར་འཛིན་ཅན་དུ་གྱུར་པ་སྟེ། སངས་རྒྱས་ལ་ཡེ་ཤེས་ཡོད་ན་ང་ཤཱཀྱ་ཐུབ་པ་ཡིན་བསམ་པ་ལྟ་བུ། འདི་ངའི་ཤཱཀྱ་ཐུབ་པ་ངའི་ལྷུང་བཟེད་ཡིན་བསམ་པ་ལྟ་བུ་བསམ་དགོས་ཀྱི་རེད། བསམ་ན་ང་འཛིན་ཅན་དུ་གྱུར་ཟེར་ན་བདག་འཛིན་ཡོད་མཁན་གྱི་སངས་རྒྱས་ཆགས་འགྲོ་གི་རེད་ཟེར་བ་རེད། དེ་གཉིས་རོ། འཁྲུལ་སྣང་ཅན་དུ་གྱུར་ཟེར་ན། ཁོ་ཚོ་སངས་རྒྱས་ལ་ཡེ་ཤེས་མེད་ལབ་མཁན་གྲངས་རེད། ཁོ་ཚོ་ཟེར་ན་སངས་རྒྱས་ལ་ཡེ་ཤེས་མེད་རེད་མ་གཏོགས་ཡོད་ན་སྐྱོན་ཡོང་གི་རེད་ཟེར། འཁྲུལ་སྣང་ཅན་ཟེར་ན་ཨ་ནི་འཁྲུལ་པའི་སེམས་ཡོད་མཁན་ཆགས་འགྲོ་གི་རེད། ང་འཛིན་ཅན་དུ་གྱུར་བ་ཟེར་ན་བདག་འཛིན་ཡོད་མཁན་ཅན་དུ་གྱུར་འགྲོ་གི་རེད་ཟེར་བ་རེད། སེམས་ཙམ་པ་དང་མཚུངས་པ་སྟེ། སེམས་ཙམ་པས་ཨ་ནི་སེམས་ཙམ་པས་སངས་རྒྱས་ཚར་ན་ཡང་ད་དུང་སེམས་ཡོད་ཟེར་ལབ་པ་དང་གཅིག་པ་ཆགས་ཀྱི་རེད། སངས་རྒྱས་ལ་ཡེ་ཤེས་ཡོད་ན་སེམས་ཙམ་པས་སངས་རྒྱས་ཚར་ན་ཡང་སེམས་ཡོད་ལབ་པ་དང་གཅིག་པ་ཆགས་ཀྱི་རེད་ཟེར་བ་རེད། མུ་སྟེགས་རྟག་སྨྲ་བ་སྟེ། རྟག་སྨྲ་བ་དང་ཁྱད་པར་མེད་པར་གྱུར་པ་སྟེ། མུ་སྟེགས་རྟག་སྨྲ་བ་རྣམས་ཀྱིས་ཐར་པ་ཐོབ་ཚར་ན་ཡང་སེམས་དེ་རྒྱུན་ཆད་ཡོད་མ་རེད་ཟེར་བ་དང་གཅིག་པ་ཆགས་ཀྱི་རེད་ཟེར་བ། སངས་རྒྱས་ལ་ཡེ་ཤེས་ཡོད་ན་མུ་སྟེགས་རྟག་པར་སྨྲ་བ་རྣམས་ཀྱིས་ཐར་པ་ཐོབ་ཚར་ན་ཡང་ད་དུང་སེམས་རྒྱུན་ཆད་ཡོད་མ་རེད་ཟེར་བ་དང་གཅིག་པ་ཆགས་ཀྱི་རེད་ཟེར་བ། ལ་སོགས་པའི་ལུང་དང་རིགས་པ་དུ་མའི་སྒོ་ནས་རང་རྒྱུད་ལ་ཡེ་ཤེས་མེད་པར་སྒྲུབ་པ་སྟེ། སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས་གཅིག་ད་རྩ་བ་ནས་མེད་པར་སྒྲུབ་པ་རེད་ཟེར་བ་རེད། དེ་རེད། ད་དེ་ནི་དེ་གཉིས་ཀ་མི་ད་རང་ལུགས་ལ་དེ་གཉིས་ཀ་མི་འཐད་ཟེར་བ་རེད། རྩ་བའི་སངས་རྒྱས་ལ་ཡེ་ཤེས་ཡོད་པ་དེ་ཡོད་པ་མི་འཐད་ཟེར་བ་མ་རེད། འདི་སྔོན་ལ་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་མཁན་དེ་གཙོ་བོ་སངས་རྒྱས་ཡེ་ཤེས་བདེན་གྲུབ་ཅིག་ཡིན་པར་ཁས་བླངས་པ་ཡིན་ས་རེད། དེ་ནི་ཡོད་པར་བྱས་ཙང་དེ་རེད། དེ་གཉིས་ཀ་མི་འཐད་ཟེར། ད་གཉིས་ཀ་མི་འཐད་ཟེར་དུས་སངས་རྒྱས་ལ་ཡེ་ཤེས་ཡོད་ལབ་ན་ཡང་ད་འདི་ཚོ་གཙོ་བོ་དོན་དམ་དུ་སངས་རྒྱས་ལ་ཡེ་ཤེས་ཡོད་པ། དོན་དམ་དུ་སངས་རྒྱས་ལ་ཡེ་ཤེས་མེད་པ་འགྲོ་མཁན་གྲངས་ཡིན་ས་རེད། གཙོ་ཆེ་ཤོས། ཡིན་ནའི་ད། དེ་གཉིས་ཀ་མི་འཐད་ཟེར་ན་ད་སངས་རྒྱས་ལ་ཡེ་ཤེས་ཡོད་ལབ་ན་ཡང་འགྲིག་གི་མི་འདུག་ སངས་རྒྱས་ལ་ཡེ་ཤེས་ཡོད་ལབ་མཁན་གྱི་གྲུབ་མཐའ་དེའང་འགྲིག་གི་མི་འདུག་སངས་རྒྱས་ལ་ཡེ་ཤེས་མེད་ལབ་མཁན་གྲུབ་མཐའ་དེའང་འགྲིག་གི་མི་འདུག་ཟེར་བ། སངས་རྒྱས་ལ་ཡེ་ཤེས་མེད་ལབ་ན་དེ་གྲུབ་མཐའ་དེ་ནོར་བ་རང་རེད། དེ་ད་ཡོད་ལབ་མཁན་དེ་དོན་དམ་དུ་ཡོད་ལབ་ན་མ་འགྲིག་པ་རེད། བྱས་དེ་གཉིས་ཀ་མེད་དེ་ཟེར་བ་རེད། ད་དང་པོ། སངས་རྒྱས་ལ་ཡེ་ཤེས་ཡོད་ལབ་མཁན་དེ་དེ་མ་འགྲིག་པའི་རྒྱུ་མཚན་དེ་ཚོ་རེད། ཡེ་ཤེས་རང་རྒྱུད་ལ་བདེན་པར་གྲུབ་པ་ཡོད་ན། ད་ཡེ་ཤེས་རང་རྒྱུད་ལ་བདེན་པར་གྲུབ་པ་ཡོད་ན་སྟེ། དེ་ནི་འདི་རེད་བ་ག་སོ་རེད། སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས་བདེན་གྲུབ་ཅིག་སངས་རྒྱས་ལ་ཡོད་ན། མུ་སྟེགས་རྟག་པར་སྨྲ་བ་དང་མཚུངས་པ་སྟེ། མུ་སྟེགས་རྟག་པར་སྨྲ་བ་རྣམས་ཀྱིས་སེམས་བདེན་གྲུབ་ཁས་ལེན་པ་དང་གཅིག་པ་རེད་ཟེར། ནས་མུ་སྟེགས་རྟག་པར་སྨྲ་བ་རྣམས་ཀྱིས་ཐར་པ་ཐོབ་ཚར་ན་ཡང་སེམས་བདེན་པར་གྲུབ་པ་ཅིག་ཡོད་ལབ་པ་དང་གཅིག་པ་གཅིག་རྐྱང་ཆགས་པ་རེད་ཟེར་བ་རེད། བྱས་ཙང་ཡེ་ཤེས་རང་རྒྱུད་ལ་བདེན་པར་གྲུབ་པ་ཡོད་ན་སྟེ། སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས། སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས་ཟེར་ན་ཁོ་རང་རང་གི་རེད་མ་གཏོགས་གཞན་གྱི་མ་ཡིན་མཁན་ཟེར་བའི་དོན་དག་རེད། ཨ་ནི་སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས་བདེན་པར་གྲུབ་པ་ཡོད་པ་ཡིན་ན། མུ་སྟེགས་རྟག་སྨྲ་དང་མཚུངས་པ་སྟེ། མུ་སྟེགས་རྟག་པ་སྨྲ་བ་རྣམས་ཀྱིས་ཐར་པ་ཐོབ་ཚར་ན་ཡང་སེམས་བདེན་གྲུབ་ཅིག་ཡོད་ལབ་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་རེད། དེ་ནས་ད་ནང་བཞིན་དེ་ཚོར་བ་ག་སོ་རེད། ཁོ་ཚོ་གི་ད་ལྟ་དེ་སངས་རྒྱས་ལ་ཡེ་ཤེས་ཡོད་ལབ་ག་བྱས་པ་ཡིན་ན། འདི་དེ་སངས་རྒྱས་ལ་མེད་ལབ་མཁན་དེ་ཚོ་གི་སངས་རྒྱས་ལ་ཡེ་ཤེས་མེད་ལབ་མཁན་དེ་ཚོ་གིས་ཡོད་ལབ་མཁན་ལ་སྐྱོན་བརྗོད་དེ་ཚོ་བྱས་པ་རེད། ངར་འཛིན་ཅན་དང་མི་རྟག་པར་གྱུར་པ་ལ་སོགས་པ། ཡེ་ཤེས་མེད་པར་འདོད་པའི་སྐྱོན་བརྗོད་པ་ཟེར་ན། ཡེ་ཤེས་མེད་པར་འདོད་པའི་སྐྱོན་བརྗོད་པ་ཟེར་ངེས་ལས་ཀྱང་། ཡེ་ཤེས་མེད་པར་འདོད་པའི་སྐྱོན་བརྗོད་པ་སྟེ། ཡེ་ཤེས་ཡོད་མ་རེད་ཟེར་མཁན་དེ་ཚོ་གིས་ཡོད་རེད་ལབ་མཁན་དེ་ཚོ་ལ་སྐྱོན་བརྗོད་ཁ་ཤས་བྱས་པ་རེད་ཟེར་བ་རེད། ད་འདི་རེད་བ། བྱས་ཙང་ད་དང་པོ་དེ། ཡེ་ཤེས་རང་རྒྱུད་ལ་བདེན་པར་གྲུབ་པ་ཡོད་ན་མུ་སྟེགས་རྟག་སྨྲ་དང་མཚུངས་པ་ཟེར་བ་ཕྱིན། ཡེ་ཤེས་རང་རྒྱུད་ལ། ད་འདི་ངེས་ལ། སྤྱིར་བཏང་ནས་སངས་རྒྱས་ལ་ཡེ་ཤེས་ཡོད་ལབ་ན་སྐྱོན་ཡོད་མ་རེད། ཀུན་རྫོབ་ཀྱི་སྐད་ཆ་རེད། ད་ལྟ་འདི། ཡེ་ཤེས་ཡོད་ཟེར་མཁན་དེ་དོན་དམ་གྱི་སྐད་ཆ་ཡིན་ས་རེད། བྱས་ཙང་ཡེ་ཤེས་རང་རྒྱུད་ལ་བདེན་པར་གྲུབ་པ་ཡོད་ན་སྟེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཁོ་རང་རང་གི་ཡིན་པའི་ཡེ་ཤེས་བདེན་གྲུབ་ཅིག་ཡོད་ཁས་ལེན་པ་ཡིན་ན། མུ་སྟེགས་རྟག་སྨྲ་དང་མཚུངས་པ་སྟེ། མུ་སྟེགས་རྟག་པར་སྨྲ་བ་རྣམས་ཀྱིས་ཐར་པ་ཐོབ་ཚར་ན་ཡང་ད་དུང་སེམས་བདེན་གྲུབ་ཡོད་ཟེར་བ་དང་གཅིག་པ་ཆགས་ཀྱི་འདུག་ཟེར་བ་རེད། ཨ་ནི་ད་དུང་སྐྱོན་གཞན་དག་ཡོད་རེད་ཟེར། ག་འདྲ་ཡོད་རེད་ཟེར་ན། ཡེ་ཤེས་མེད་པར་འདོད་པས་བརྗོད་པའི་སྐྱོན་ཏེ་ཟེར། དང་པོ་འདི་འགྲེལ་བ་བརྒྱབ་ན་ཡེ་ཤེས་མེད་པར་འདོད་པས་བརྗོད་པའི་སྐྱོན་ཏེ། ཨ་ནི་ཡེ་ཤེས་སངས་རྒྱས་ལ་ཡེ་ཤེས་ཁས་མི་ལེན་མཁན་དེ་ཚོས་ཡེ་ཤེས་ཡོད་ཟེར་ལབ་མཁན་དེ་ཚོ་ལ་སྐྱོན་མང་པོ་བརྗོད་པ་རེད། སྐྱོན་མང་པོ་ག་འདྲ་རེད་ཟེར་ན། ངར་འཛིན་ཅན་དུ་ཐལ་བ་ཟེར། ད་སངས་རྒྱས་ལ་ཡེ་ཤེས་ཡོད་ན་སངས་རྒྱས་བདག་འཛིན་ཡོད་མཁན་ཆགས་འགྲོ་གི་འདུག་ཟེར་གོ་རེད། དཔེར་ན་སངས་རྒྱས་ལ་ཡེ་ཤེས་ཡོད་ན་ཨ་ནི་ང་ང་ཡིན་ཟེར་འཛིན་དགོས་འདུག་ཨ་ནི་བདག་འཛིན་ཡོད་མཁན་ཆགས་འགྲོ་གི་འདུག་ཟེར་གོ་རེད། མི་རྟག་པར་ཟེར་དེ་དེ་གི་དོན་དག་རེད། མི་རྟག་པར་གྱུར་པ་ཟེར་ན་མི་རྟག་པར་གྱུར་པ་སྟེ། འཁྲུལ་པའི་ཤེས་པ་ཡོད་མཁན་ཅིག་ཏུ་གྱུར་འགྲོ་གི་ཞེས་པའི་དོན་དག་རེད། གོང་དུ་ཕྱིན་སོང་། ཨ་ནི་མི་རྟག་པར་གྱུར་པ་སྟེ། འཁྲུལ་པའི་འཁྲུལ་སྣང་ཅན་ཟེར་ཏེ་འཁྲུལ་པའི་སེམས་ཡོད་མཁན་ཅིག་ཏུ་ཆགས་འགྲོ་གི་འདུག་ལ་སོགས་པའི་སྐྱོན་བརྗོད་དེ་ཚོ་འབྱུང་ཟེར་དུས། ཨ་ནི་ག་སོ་རེད། སངས་རྒྱས་ལ་དེ་ནི་ཡེ་ཤེས་ཡོད་ལབ་མཁན་ལ་དེ་ནི་ཡོད་ལབ་མཁན་ལ་སྐྱོན་དེ་འདྲ་འབྱུང་གི་རེད་ཟེར་བའི་སྐྱོན་དེ་ཚོ་སླེབས་ཀྱི་རེད་ཟེར་བ་རེད། བྱས་ཙང་ངར་འཛིན་ཅན་དང་མི་རྟག་པ་ལ་སོགས་པ་འོག་ལ་བཞག་ཡེ་ཤེས་མེད་པར་འདོད་པས་བརྗོད་པའི་སྐྱོན་ཟེར་སྔོན་ལ་ཁྱེར་ནས་ཡེ་ཤེས་མེད་པར་འདོད་པའི་སྐྱོན་ཏེ། ད་དུང་ཁྱེད་རང་ལ། ད་དུང་ཁྱེད་རང་ལ། དེ་ནི་ཡེ་ཤེས་སངས་རྒྱས་ལ་ཡེ་ཤེས་ཁས་མི་ལེན་མཁན་དེ་ཚོས། ཡེ་ཤེས་ཡོད་པར་འདོད་མཁན་དེ་ཚོ་ལ་བརྗོད་པའི་སྐྱོན་བརྗོད། དཔེར་ན། ངར་འཛིན་ཅན་སངས་རྒྱས་བདག་འཛིན་ཅན་དུ་གྱུར་འགྲོ་འདུག་ཟེར་བ་དང་། མི་རྟག་པར་གྱུར་པ་སྟེ་སངས་རྒྱས་ལ་འཁྲུལ་བའི་སེམས་ཡོད་མཁན་ཅིག་ཏུ་ཆགས་འགྲོ་ལ་སོགས་པའི་སྐྱོན་དེ་ཚོ་ཚང་མ། ཁྱེད་རང་ད་ལྟ་སངས་རྒྱས་ལ། དེ་ནས་སངས་རྒྱས་ལ། སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས་བདེན་གྲུབ་ཡོད་ཟེར་ཁས་ལེན་པའི་སྟེང་དུ་ཡོང་གི་རེད་ཟེར་བ་རེད། ག་རེ་ཟེར་ན། ཡོད་པར་འཛིན་པར་མཚུངས་པའི་ཕྱིར། ཡོད་པར་འཛིན་པས་མཚུངས་པའི་ཕྱིར་རོ་ཟེར་ན། དེ་ནས་ ཁོ་ཚོའི་སྐྱོན་བརྗོད་དེ་སངས་རྒྱས་ལ་ཡེ་ཤེས་ཡོད་ལབ་མཁན་ཙམ་དུ་བརྗོད་པར་མ་གཏོགས་དེ་ནི་བདེན་གྲུབ་ཁས་ལེན་པ་ལ་བརྗོད་པ་མ་རེད་ཟེར་ན་འདི་སྐྱོན་གྱི་མ་རེད་ཟེར་རེད། ཡེ་ཤེས་ཡོད་ཟེར། ཡེ་ཤེས་ཡོད་ཟེར་ཁས་ལེན་ཚར་ན་སྐྱོན་ད་ག་རང་བབས་ཡོང་གི་རེད་ཟེར་བ་རེད། ཡོད་པར་འཛིན་པས་མཚུངས་པའི་ཕྱིར་རོ། ད་འདི་རེད། དེ་ནི་ག་སོ་རེད། ད་དང་པོ་འདི་འདྲ་བྱས་ནས་དེ་ནི་ག་སོ་རེད། ཡོད་པར་འཛིན་པར་མཚུངས་པའི་ཕྱིར་རོ་ཟེར་མཇུག་ལ་བཞག་ད་འདི་ནི། ཡེ་ཤེས་མེད་པར་འདོད་པའི་སྐྱོན་བརྗོད་སྐྱོན་བྱུང་སྟེ་ཟེར་བ་རེད། ངར་འཛིན་བྱེད་དང་མི་རྟག་པ་ལ་སོགས་པ་གཉིས་པ་ལ་བཞག་ཡོད་པར་འཛིན་པ་མཚུངས་པའི་ཕྱིར་རོ་ཟེར་གསུམ་པ་ལ་བཞག་ནས། ཨ་ནི་ཁྱེད་རང་གི་ལབ་ཡས་ལ་སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས་བདེན་གྲུབ་ཡོད་ཟེར་ལབ་ཀྱི་འདུག་དེ་འདྲ་ལབ་ན་ཡེ་ཤེས་མེད་པར་འདོད་པའི་སྐྱོན་བྱུང་སྟེ། སངས་རྒྱས་ལ་ཡེ་ཤེས་མེད་ཟེར་ཁས་ལེན་མཁན་རྣམས་ཀྱིས་ཡོད་ཅེས་ཁས་ལེན་མཁན་དེ་ཚོ་ལ་སྐྱོན་བརྗོད་མང་པོ་བྱས་པ་རེད་ཟེར། དཔེར་ན། ངར་འཛིན་ཅན་ཟེར་ན་སངས་རྒྱས་བདག་འཛིན་ཅན་དུ་གྱུར་འདུག་ཟེར་བའི་ལྟ་སྐྱོན། མི་རྟག་པར་གྱུར་པ་སྟེ་སངས་རྒྱས་ལ་འཁྲུལ་བའི་སེམས་ཡོད་མཁན་ཅིག་ཏུ་ཆགས་འགྲོ་གི་འདུག་ཟེར་བ་ལ་སོགས་པའི་སྐྱོན་དེ་ཚོ་ཚང་མ་ཁྱེད་རང་གི་སྟེང་དུ་ཡོང་གི་རེད། འབྱུང་ཡོང་གི་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཡོད་པར་འཛིན་པས་མཚུངས་པའི་ཕྱིར་རོ་ཟེར་ཏེ། དེ་ནས་ཁྱེད་རང་གིས་གང་ལྟར་སངས་རྒྱས་ལ་དེ་ནས་ཡེ་ཤེས་གཅིག་བདེན་པར་གྲུབ་པ་ཅིག་ཡོད་ཟེར་ན་ཁྱེད་རང་ཁས་ལེན་པ་རེད། ཁས་ལེན་ཚར་དུས་སྐྱོན་དེ་ཏག་ཏག་ཁོ་རང་འཇུག་པའི་རྒྱུ་མཚན་འདྲ་བོ་མཚུངས་བསྡད་ཡོད་རེད་ཟེར་བ་རེད། ད་འདི་གི་དེ་ནས་དེ་རེད། སངས་རྒྱས་ལ་ཡེ་ཤེས་ཡོད་ཟེར་ནས་ཁས་ལེན་མཁན་དེ་ཚོ་ལ། སངས་རྒྱས་ལ་ཡེ་ཤེས་ཡོད། དེའང་བདེན་གྲུབ་ཡིན་ཟེར་བ་ལ་སྐྱོན་བརྗོད་བྱས་པ་རེད། ད་དེ་ནས་ཡེ་ཤེས་མེད་ལབ་མཁན་དེ་ལ། ཡེ་ཤེས་རང་རྒྱུད་ལ་མེད་གཞན་སྣང་ཡིན་ན་ཟེར་བ་རེད། དེ་ནི་ཡེ་ཤེས་རང་རྒྱུད་ལ་མེད་པར་ཏེ། སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས་གཅིག་སངས་རྒྱས་ཁོ་རང་ལ་རྩ་བ་ནས་མེད་པར་གཞན་སྣང་ཡིན་ན་སྟེ། གང་ཟག་གཞན་གྱི་ངོ་ལ་བལྟས་ནས་སངས་རྒྱས་དེ་ལ་ཡེ་ཤེས་ཡོད་པར་བཞག་པ་ཡིན་ན་ཟེར་བ་རེད། ད་དཔེར་ན་འདི་འདྲ་རེད། འདི་འདྲའི་འདྲ་པོ་ཅིག་རེད། མི་གཅིག་ལ་ཁོ་རང་སྒེར་གྱི་ཅ་ལག་རྩ་ནས་མེད་པ་གང་ཡོད་པ་དེ་གཡར་བཞག་རྒྱུ་འདྲ་པོ་ཡིན་པ་ཡིན་ན། དེ་ཁོ་དོན་དག་ཡིན་ན་ཁོ་དོན་ལ་སྤྲང་པོ་རེད་ཟེར་ལབ་དགོས་རེད། འདི་དང་གཅིག་པ་རེད། སངས་རྒྱས་རང་རྒྱུད་ལ་ཡེ་ཤེས་མེད་ཟེར་ན། མི་གཅིག་ལ་ཁོ་རང་སྒེར་གྱི་ཅ་ལག་རྩ་ནས་མེད་པར། གཞན་སྣང་ཡིན་ན་ཟེར་ན་གང་ཡོད་པ་དེ་གཡར་བཞག་རྒྱུ་ཡིན་པ་ཡིན་ན་ཟེར་བ་རེད། དེ་ནི། དོན་དག་ལ་མི་དེ་སྤྲང་པོ་རེད་དེ་བ་རེད། དཔེ་དེ་ནང་བཞིན་དོན་དག་ལ་སངས་རྒྱས་དེའང་ཡོན་ཏན་རྩ་ནས་མེད་མཁན་ཤིང་གི་སྡོང་པོ་འདྲ་བོར་ཆགས་འགྲོ་གི་རེད་ཟེར་བ་རེད། ཚིག་འདི་ལབ་ཡ་རེད། བྱས་ཙང་། འདི་ཟེར་དུས། ཡེ་ཤེས་རང་རྒྱུད་ལ་ཟེར་སྒེར་གྱི་འདྲ་བོ་རེད། དཔེར་ན་ང་ཚོ་དཔེ་བཞག་དུས་བཞག་ན་འདི་རེད་བ། སངས་རྒྱས་མི་གཅིག་ཁོ་རང་སྒེར་གྱི་བདག་པོ་བརྒྱབ་ཆོག་པའི། ཁོ་རང་སྒེར་གྱི་བདག་པོ་བརྒྱབ་ཆོག་པའི་ཅ་ལག་གཅིག་ཀྱང་མེད་པ། གང་ཡོད་པ་དེ་གཡར་བཞག་པ་འདྲ་བོ་ཡིན་ན། དོན་དག་ལ་མི་དེ་སྤྲང་པོ་སྤྲང་རྐྱང་རེད་དེ་ཡོད་རེད། དེ་ནི་དོན་དག་ལ་མི་དེ་ཅ་ལག་རྩ་ནས་མེད་མཁན་ཅིག་རེད་དེ་ཡོད་རེད། དཔེ་དེ་ནང་བཞིན། དེ་ནི་སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས། ཁོ་རང་རང་ལ་རྩ་ནས་མེད་ན་ཁོ་རང་རང་ལ་མེད་པར། གང་སངས་རྒྱས་ལ་དེ་ནི་གང་ཡོད་པའི་ཡོན་ཏན་ཚོ་ཐམས་ཅད་མི་གཞན་གྱི་འདྲ་བོ་ཡིན་པ་ཡིན་ན་ཟེར་བ་རེད། བྱས་ཙང་འདི་ལ་ཡེ་ཤེས་རང་རྒྱུད་ལ་མེད་པར། ང་ཚོ་དཔེ་བཞག་ན་ཡེ་ཤེས་རང་རྒྱུད་ལ་མེད་པར་ཟེར་དེ། མི་གཅིག་ལ་ཁོ་རང་སྒེར་གྱི་ཅ་ལག་ཁོ་རང་རང་གི་དབང་ཆ་ཡོད་པ། ཁོ་རང་རང་གི་བདག་པོ་བརྒྱབ་ཆོག་པ་དེ་འདྲ་རྩ་ནས་མེད་པར། གཞན་སྣང་ཡིན་ན་གང་ཡོད་པ་དེ་གཞན་ལ་གཡར་བཞག་རྒྱུ་རྐྱང་རྐྱང་ཡིན་པ་ཡིན་ན། སངས་རྒྱས་ལ་ཡོན་ཏན་མེད་པར་གྱུར་ཟེར་དུས། དེ་ནི་དོན་དག་ལ་མི་དེ་ལ་མི་དེ་སྤྲང་པོ་སྤྲང་རྐྱང་ཅ་ལག་གཅིག་ཀྱང་མེད་མཁན་ཅིག་ཆགས་པ་རེད་ཟེར་བ་རེད། དཔེ་འདྲ་བོ་བྱས་ན་འོ་དེ་འདྲ་བོ་བཤད་དགོས་རེད། ཡེ་ཤེས་རང་རྒྱུད་ལ་མེད་པར་ཏེ། སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས་གཅིག་རྩ་ནས་མེད་པར། གཞན་སྣང་ཡིན་ན་སྟེ། གང་ཟག་གཞན་གྱི་ངོ་ལ་བལྟས་ནས་སངས་རྒྱས་དེ་ལ་ཡེ་ཤེས་ཡོད་པ་ཅིག་ཡོན་ཏན་ཡོད་པ་ཅིག་བཞག་པ་ཡིན་ན། དེ་ནི་སངས་རྒྱས་ལ་ཡོན་ཏན་མེད་པར་འགྱུར་རོ། དོན་དག་ལ་སངས་རྒྱས་དེ་ལ་ཡོན་ཏན་རྩ་ནས་མེད་པ་རེད། དོན་དག་ལ་སངས་རྒྱས་དེ་ལ་ཡོན་ཏན་རྩ་ནས་མེད་པ་ཆགས་འགྲོ། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཡེ་ཤེས་ཀྱི་ཐོག་ནས་བཞག་དགོས་རེད། དོན་དག་ལ་སངས་རྒྱས་དེ་ལ་ཡོན་ཏན་རྩ་ནས་མེད་མཁན་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སངས་རྒྱས་ལ་ཡེ་ཤེས་མེད་ཟེར་ན་རྩ་ནས་འགྲིག་དོན་ཡོད་མ་རེད་ཟེར། སངས་རྒྱས་ལ་ཡེ་ཤེས་མེད་ལབ་ན་ཨ་ནི་འགྲིག་དོན་ཡོད་མ་རེད། ཨ་ནི་སངས་རྒྱས་དེ་ལ་ཡོན་ཏན་མེད་པ་ཤིང་གི་སྡོང་པོ་འདྲ་བོ་ཆགས་འགྲོ་གི་རེད་ཟེར་བ་རེད། དཔེ་བཤད་ན་ད་གིན་ནང་བཞིན་གྱི་མི་གཅིག་ལ་ཁོ་རང་སྒེར་གྱི་དབང་ཆ་ཡོད་པ་བདག་པོ་རྒྱབ་ཆོག་པ་ཡིན། ཁོ་རང་ཅ་ལག་མེད་གང་ཡོད་པ་དེ་གཡར་བཞག་པ་ཡིན་ན་དོན་དག་ལ་མི་དེ་སྤྲང་པོ་ཅ་ལག་རྩ་ནས་མེད་མཁན་རེད། དཔེ་དེ་ནང་བཞིན་རེད། སངས་རྒྱས་ཁོ་རང་རང་གི་ཡིན་པའི་ཡེ་ཤེས་ཅིག་ཁོ་རང་ལ་མེད་ན་ཁོ་རང་ལ་མེད་པ་བྱས། གང་ཟག་གཞན་གྱི་ངོ་ལ་ལྟོས་ནས་ཨ་ནི་སངས་རྒྱས་དེ་ལ་ཨ་ནི་ཡེ་ཤེས་དེ་དང་དེ་བཞག་པ་ཡིན་ན་ཨ་ནི་སངས་རྒྱས་དེ་དོན་ལ་ཡེ་ཤེས་མེད་མཁན་ཡོན་ཏན་མེད་མཁན་ཅིག་རེད་ཟེར་བ་རེད། དེ་ཡིན་དུས་ད་སངས་རྒྱས་ལ་ཡེ་ཤེས་མེད་པ་དེ་རྩ་ནས་འགྲིག་གི། དོན་དག་ལ་འདི་རེད། སངས་རྒྱས་ལ་ཡེ་ཤེས་མེད་ན་སངས་རྒྱས་ལ་ཡོན་ཏན་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེར་ད་འདི་བར་དུ་གཅིག་རེད། ཡང་བརྟག་དཔྱད་གཞན་དག་ཅིག་རེད། ད་དཔེར་ན་དང་པོ་ད་ད་ལྟ་ང་ཚོ་ཡོན་ཏན་ཡོད་མེད་ཀྱི་ཐོག་བརྟག་དཔྱད་བྱེད་དགོས་རེད། ཡོན་ཏན་ཡོད་མེད། ད་ཡོན་ཏན་ཡོད་མེད་སྐད་ཆ་མང་པོ་བཤད་དུས་དང་པོ་མི་ཁོ་རང་ཡོད་མེད་བརྟག་དཔྱད་བྱེད་དགོས། དཔེར་ན་འདི་འདྲ་འདྲ་བོ་ཅིག་དེ་འདི་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། དེ་ནི་རྐུ་མ་བརྒྱབ་མ་བརྒྱབ་སྐད་ཆ་མང་པོ་བཤད་དུས་སྒང་ལ་སུས་རྐུ་མ་བརྒྱབ་པ་རེད། དང་པོ་རྐུ་མ་བརྒྱབ་མཁན་ཁོ་སུ་རེད་རྩད་གཅོད་བཏང་དགོས་རེད་བ། དཔེ་དེ་ནང་བཞིན་རེད། འདི་ག་ལ་ཡོན་ཏན་མང་པོ་བཤད་པ་རེད། ཡོན་ཏན་ཡེ་ཤེས་ཡོད་རེད། ཡེ་ཤེས་མེད་རེད་ཟེར་རྩོད་པ་མང་པོ་ཐུག་གི་ཡོད་རེད། ཐུག་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ད་ཡེ་ཤེས་ཡོད་རེད་ཟེར་དུས་སྒང་ལ་སངས་རྒྱས་ལ་ཡེ་ཤེས་ཡོད་རེད་ཟེར་དགོས་རེད། ཡེ་ཤེས་མེད་རེད་ཟེར་དུས་སངས་རྒྱས་ལ་མེད་རེད་ཟེར། དང་པོ་སངས་རྒྱས་ཁོ་རང་ཡོད་རེད་པས་ཟེར་དགོས་རེད། དེ་བརྟག་དཔྱད་བྱེད་དགོས་འདུག་ཟེར་དགོས་རེད། བྱས་ཙང་ད་དེ་ནི་སངས་རྒྱས་ཡོད་ན། ཏན་ཏན་ཁོ་རང་ཡེ་ཤེས་ཡོད་པ་ཆགས་ཡོང་གི་རེད། སངས་རྒྱས་མེད་ན་ནི་ཡེ་ཤེས་ཏན་ཏན་ཁོ་རང་མེད་པ་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་སྒང་ལ་སངས་རྒྱས་ཡོད་མེད་རྩད་གཅོད་བཏང་དགོས་རེད། སངས་རྒྱས་ཡོད་ན་ཡེ་ཤེས་ཡོད་དགོས་རེད་ཟེར་གི་རེད། བྱས་ཙང་གཞན་ཡང་ཟེར་ཡང་སངས་རྒྱས་ཡོད་མེད་བརྟག་ཟེར་དུས། དེ་ཡང་སངས་རྒྱས་ཡོད་མེད་བརྟག་ཟེར་དུས། དེ་ནི་སངས་རྒྱས་ལ་ཡེ་ཤེས་ཡོད་མེད་བརྟག་དཔྱད་བྱེད་པའི་ཆེད་དུ། རིགས་པ་ཡང་ཟེར་ན་རིགས་པ་གཞན་དག་དང་པོ་སངས་རྒྱས་ཁོ་རང་ཡོད་མེད་བརྟག་དཔྱད་བྱེད་དགོས་རེད་ཟེར་བ་འདི། ཡང་སངས་རྒྱས་ཡོད་མེད་བརྟག་ཟེར་ཏེ། སངས་རྒྱས་ལ་ཡེ་ཤེས་ཡོད་མེད་བརྟག་དཔྱད་བྱེད་པའི་ཆེད་དུ། ཡང་སྟེ་རིགས་པ་གཞན། དང་པོ་སངས་རྒྱས་ཁོ་རང་ཡོད་མེད་བརྟག་དཔྱད་བྱེད་དགོས་རེད་ཟེར་བ་རེད། ཨ་ནི་སངས་རྒྱས་ཡོད་སོང་ན་ཏན་ཏན་ཁོ་རང་ཡེ་ཤེས་ཡོད་དགོས་རེད། སངས་རྒྱས་ཁོ་རང་རྩ་ནས་མེད་ན་ནི་ཡེ་ཤེས་ཡོད་དགོས་དོན་ཁོ་རང་ཡོད་མ་རེད་ཟེར་ཐག་ཆོད་འགྲོ་གི་ཡོད་རེད། བྱས་ཙང་དེ་བརྟག་དཔྱད་བྱེད་དགོས་རེད་ཟེར་བ་རེད། ད་ཡིན་དུས་བརྟག་དཔྱད་བྱེད་དུས་སྒང་ལ་ཨ་ནི་མི་གཞན་དག་ལ་ད་སངས་རྒྱས་ལ་ཡེ་ཤེས་ཡོད་ལབ་མཁན་དང་མེད་ལབ་མཁན་གཉིས་ཀ་ལ་དྲི་བ་བཏང་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་སངས་རྒྱས། དང་པོ་སངས་རྒྱས་ཁོ་རང་ཁྱོད་རང་གི་ནི་གཅིག་གིས་ནི་སངས་རྒྱས་ལ་ཡེ་ཤེས་མེད་ལབ་གི་འདུག་གཅིག་གིས་ནི་སངས་རྒྱས་ལ་ཡོད་ལབ་གི་འདུག་ཨ་ནི་ཁྱེད་རང་གཉིས་ཀྱི་མཐུན་སྣང་དུ་ད་སངས་རྒྱས་ཁོ་རང་ཡོད་རེད་ཡོད་མ་རེད་སྐད་ཆ་དྲིས་པ་རེད། སངས་རྒྱས་ཡོད་རེད་ལབ་ཀྱི་རེད་དམ་མེད་རེད་ལབ་སྐད་ཆ་དྲིས། ཨ་ནི་གལ་སྲིད་དེ་ནི་སངས་རྒྱས་མེད་རེད་ཟེར་ཁྱེད་གཉིས་ཀྱིས་ལན་སྤྲད་པ་ཡིན་ན། ཨ་ནི་ལམ་བསྒོམ་པ་དོན་མེད་དུ་གྱུར་ཏེ། ཁྱེད་རང་གཉིས་ཀར་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཀྱི་ཉམས་ལེན་བྱས་ཏེ་དགོས་པ་ཡོད་མ་རེད་ཟེར་བ་རེད། དེ་ནི་ད་ཡང་དྲི་བ་བཏང་རོགས། འོ་ན་ཡང་ཁྱེད་རང་གཉིས་ཀ་ལ་སངས་རྒྱས་ཡོད་དམ་མེད་དྲིས་དུས་ཁྱེད་གཉིས་ཀ་གིས་སངས་རྒྱས་ཡོད་ཟེར་ལབ་ཀྱི་འདུག་ཟེར་བ་རེད། སངས་རྒྱས་ཡོད་ན། དེ་ནི་སངས་རྒྱས་ཡོད་ན་ཏན་ཏན་ཁོ་རང་དེ་ནི་ཡེ་ཤེས་ཡོད་པས་ཁྱབ་པ་རེད་ཟེར་ཕར་ལབ་པ་རེད། ཨ་ནི་ཚུར་ལབ་དུས་ལན་སྤྲད་པ་རེད། སངས་རྒྱས་ནི་ཡོད་ཡེ་ཤེས་མེད་ཟེར་འདི་ཚུར་ལན་སྤྲད་རེད། དེ་ནི་ཁོ་གཉིས་ལན་སྤྲད། འོ་ད་སངས་རྒྱས་ད་ཡོད་ཐག་ཆོད་ཡོད་རེད་དེ། ཡེ་ཤེས་མེད་ལབ་མཁན་དེ་གིས་དྲི་བ་བཏང་བ་རེད། ད་འདིར་སྐད་ཆ་དྲིས་པ་རེད་བ། དེ་དྲི་བ་བཏང་ས་དེ་གཉིས་ཀ་ལ་སྐད་ཆ་དྲི་དགོས་རེད། སངས་རྒྱས་ལ་ཡེ་ཤེས་ཡོད་ལབ་མཁན་ལ་སྐད་ཆ་དྲི་དགོས་རེད། མེད་ལབ་མཁན་ལ་སྐད་ཆ་དྲི་དགོས་རེད། ཁྱེད་རང་གཉིས་ལ་དྲི་བ་བཏང་གི་ཡིན། ཁྱེད་གཉིས་དང་པོ་དེ་སངས་རྒྱས་ཡོད་རེད་ཡོད་མ་རེད་ཟེར་བ་རེད། ད་མེད་ཁྱེད་གཉིས་ལབ་པ་ཡིན་ན། དེ་ནི་ལམ་བསྒོམ་པ་དོན་མེད་ཆགས་འགྲོ་གི་རེད། ཨ་ནི་སངས་རྒྱས་ཡོད་དམ་མེད་དྲིས་དུས་གང་ལ། ཨ་ནི་སངས་རྒྱས་ཡོད་ལབ་ན། དེ་ནི་སངས་རྒྱས་ལ་ཡེ་ཤེས་ཡོད་པས་ཁྱབ་པ་རེད་ཟེར་བ་རེད། ཁྱབ་པ་རེད། ད་དེ་འདྲའི་བྱེད་དུས་གང་ལ་ཡེ་ཤེས་མེད་ལབ་མཁན་དེ་གིས་ལན་ཟུར་དུ་སྤྲད་ཡོང་བ་རེད། འོ་ད་དེ་སངས་རྒྱས་ཡོད་ཐག་ཆོད་ཡོད་རེད་དེ། དེ་ནི་ཡེ་ཤེས་མེད། ཡིན་ན་ཡེ་ཤེས་སངས་རྒྱས་ཡོད་ན་ཡེ་ཤེས་ཡོད་དགོས་པའི་ཁྱབ་པ་གང་ཡང་ཡོད་མ་རེད་ཟེར་བ་རེད། ལན་སྤྲད་པ་རེད། དེ་ནས་ཕར་ལན་སྤྲད་དུས་ང་དེ་ལབ་དུས་དེ་ནི་ང་རང་ཚོ་ཕར་ལན་འོ་ན་བེམ་པོར་གྱུར། ད་ཁྱོད་རང་གིས་སངས་རྒྱས་ཡོད་ཡེ་ཤེས་མེད་ལབ་སྐད་ཆ་དེ་འགྲིག་མི་འདུག་སངས་རྒྱས་ལ་ཡེ་ཤེས་མེད་ན་དེ་ནི་རོ་རང་རེད་ཟེར་བ་རེད། དཔེར་ན་མི་ལ་སེམས་མེད་ན་རོ་ཡིན་པ་ནང་བཞིན་རེད། རྒྱུ་མཚན་གཅིག་པ་གཅིག་རྐྱང་རེད་བ་ལ་ཡོང་གི་འདུག་མི་ལ་སེམས་ཡོད་ལབ་ན་དེ་ནི་རོ་མ་རེད། མི་ལ་སེམས་མེད་ན་རོ་ཆགས་འགྲོ་གི་རེད། མི་ལ་མི་ཡོད་ན་སེམས་ཡོད་དགོས་རེད། མ་གཏོགས་དེ་ནང་བཞིན་སངས་རྒྱས་ཡོད་ན་ཡེ་ཤེས་ཡོད་དགོས་རེད། རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ཟེར། མི་ལ་སེམས་ཡོད། མི་ཡིན་ནས་བཟུང་ནས་ཁོ་སེམས་ཅིག་དགོས་པ་ནང་བཞིན་སངས་རྒྱས་ཡིན་ནས་བཟུང་ཡེ་ཤེས་ཅིག་ཡོད་དགོས་ཀྱི་རེད། རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་འདི་འགྲོ་ལམ་རིགས་པ་ཁ་ཤས་འདུག་ཨ། འདི་རྒྱུ་མཚན་དེ་ཡང་ཟེར་བ་རྒྱུ་མཚན་འདྲ་བོ་དེ་འདི་རེད། སངས་རྒྱས་ལ་ཡེ་ཤེས་ཡོད་དམ་མེད་བརྟག་དཔྱད་བྱེད་པ་ལ། ཡང་དེ་རིགས་པ་གཞན་དག་དང་པོ་སངས་རྒྱས་ཁོ་རང་ཡོད་མེད་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱེད་པའི་སྐབས་སུ་སྐད་ཆ་དྲིས་པ་རེད། ཁོ་གཉིས་ལ་ཡོད་ལབ་མཁན་དང་མེད་ལབ་མཁན་གཉིས་ཀ་ལ་སྐད་ཆ་དྲིས་པ་རེད། ཨ་ནི་ཁྱེད་རང་གཉིས་ཀྱིས་སངས་རྒྱས་ཡོད་རེད་ལབ་མཁན་དང་མེད་རེད་ལབ་མཁན་ཡིན་ཟེར་བ་རེད། དེ་ནི་གལ་སྲིད་ཁྱེད་གཉིས་ཀྱིས་མེད་ཟེར་ནས་ལབ་པ་ཡིན་ན་ཟེར། མེད་ཟེར་ལབ་པ་ཡིན་ན། ལམ་བསྒོམ་པ་དོན་མེད་དུ་འགྱུར་ཟེར་ན། དེ་ནི་ཁྱེད་གཉིས་ཀྱིས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཚོགས་གཉིས་བསགས་པའི་དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་ལབ་པ་རེད། ད་དེ་འདྲའི་ལབ་དུས་ཁོ་གཉིས་ཀ་གིས་སངས་རྒྱས་ཡོད་ལབ་ཀྱི་ཡོད་རེད་ད། སངས་རྒྱས་ལ་ཡེ་ཤེས་ཡོད་ལབ་མཁན་གྱིས་སངས་རྒྱས། དེ་ནས་སངས་རྒྱས་ལ་སངས་རྒྱས་ཡོད་ལབ་ཀྱི། སངས་རྒྱས་ལ་ཡེ་ཤེས་མེད་ལབ་མཁན་ཁོས་ཡང་སངས་རྒྱས་ཡོད་ལབ་ཀྱི་རེད། གཉིས་ཀ་གིས་སངས་རྒྱས་ཡོད་ལབ་ཀྱི་རེད། ད་འདི་བར་ཡོད་ལབ་ཚར་དུས་འདི་བར་ལ་ང་ཚོ་གི་དྲིལ་འདི་དེ་རིགས་ག་སོ་རེད། ཕར་ལ་དེ་ནས་ཐལ་འགྱུར་སྐྱོན་ཐལ་འགྱུར་འདྲ་པོ་དང་། འོ་ན་དེ་ནས་སངས་རྒྱས་ལ་ད་སངས་རྒྱས་ཡོད་ན་ཁྱེད་གཉིས་ཀྱིས་སངས་རྒྱས་དེ་ནི་ཡེ་ཤེས་ཡོད་ཐག་ཆོད་ཡོད་རེད་ཟེར་ནས་ཕར་ལབ་པ་རེད། དེ་ལབ་དུས་སངས་རྒྱས་ལ་ཡེ་ཤེས་མེད་ལབ་མཁན་ཁོས་ལན་སྤྲད་པ་རེད། སངས་རྒྱས་ནི་ཡོད། འོ་ད་ང་ཚོའི་ལུགས་ལ་སངས་རྒྱས་ཡོད། ཡིན་ན་ཡང་ཡེ་ཤེས་མེད། ཡེ་ཤེས་མེད་ཟེར་ལབ་ཀྱི་ཡིན་ཟེར་ལབ་པ་རེད། དེ་ནས་ཕར་ལ་སྐྱོན་བརྗོད་བྱེད་དུས་འོ་ད་སངས་རྒྱས་ཡོད་ཡེ་ཤེས་མེད་ལབ་ཁ་བྱས་པ་ཡིན་ན་བེམ་པོར་གྱུར་རོ། དེ་སངས་རྒྱས་དང་རོ་དང་གཅིག་པ་ཆགས་པ་རེད། སྐྱོན་བརྗོད་བྱས་པ་རེད། ད་འདི་བར་ལ་ཡང་བསྐྱར་སྐྱོན་བརྗོད་གཞན་དག་ཅིག་བྱས་པ་རེད། དེ་ནི་ཁྱེད་རང་གིས་སངས་རྒྱས་ཡོད་ཡེ་ཤེས་མེད་ལབ་ཀྱི་འདུག་དེ་འདྲ་བྱས་པ་ཡིན་ན་ད་དུང་སྐྱོན་གཞན་དག་དེ་ཨ་ནི་སངས་རྒྱས་དེ་ལ་འགྲོ་དོན་རྩ་ནས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། འགྲོ་དོན་གྱི་རྩ་བ་དེ་ཡེ་ཤེས་ཀྱིས་བྱེད་དགོས་རེད། ཨ་ནི་སངས་རྒྱས་ཡོད་པ་བྱས་ཡེ་ཤེས་མེད་ན་དེ་འདྲའི་སངས་རྒྱས་ལ་འགྲོ་དོན་མེད་པ་ཆགས་འགྲོ་གི་རེད་ཟེར། དེ་ནས་ང་ཚོས་ཕར་སྐྱོན་བརྗོད་བྱས་པ་རེད། དེ་ནས་ཁོས་ལན་སྤྲད་པ་རེད། གལ་ཏེ། དེ་ཡིན་ཁོས་ལན་སྤྲད་པ་རེད། ཁོས་འདི་སྤྲད་པ་རེད། ཁོས་ལན་སྤྲད། གལ་ཏེ་སངས་རྒྱས་ལ་ཡེ་ཤེས་མེད་ཀྱང་སྨོན་ལམ་གྱིས་གཞན་དོན་འགྲུབ་བོ་ཞེ་ན་ཟེར་བ་རེད། ད་འདི་གལ་ཏེ་ཟེར་བར་ད་གིན་སྐད་ཆ་དེ་བཙུགས་པ་རེད། གལ་ཏེ་ཟེར་ཚབ་དེ། གལ་ཏེ་ཟེར་དེ་ཁོས་ལབ་རྒྱུ་མ་རེད། དེ་ནས་ཡང་ན་ང་རང་ཚོ་ལབ་ན་གལ་ཏེ་ད་དེ་ལན་སྤྲད་པ་རེད་ཁོ་གིས། དེ་ནས་སངས་རྒྱས་ལ་ཡེ་ཤེས་མེད། ཡིན་ན་ཡང་། གཞན་དོན་མེད་པ་ཆགས་ཀྱི་འགྲོ་དོན་མེད་པ་ཆགས་ཀྱི་མ་རེད་ཟེར་བ་རེད། ཁོ་ལ་ད་ང་རང་ཚོ་ད་ལྟ་ཕར་ལབ་དུས་ཁྱེད་རང་གིས་སངས་རྒྱས་ཡོད་ཡེ་ཤེས་མེད་ལབ་ཀྱི་འདུག་ཨ་ནི་ཡེ་ཤེས་མེད་ན་འགྲོ་དོན་རྩ་ནས་མེད། འགྲོ་དོན་མེད་པའི་སངས་རྒྱས་ལ་འགྲོ་དོན་མེད་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་འགྲོ་དོན་བྱུང་དང་མི་འབྱུང་གི་རྩ་བ་དེ་སངས་རྒྱས་ཀྱི་ཡེ་ཤེས་ལ་རག་ལས་པ་རེད། སངས་རྒྱས་ཀྱིས་དེ་ནི་གདུལ་བྱ་སེམས་ཅན་རྣམས་མཁྱེན་ནས་སེམས་ཅན་གྱི་དོན་བྱེད་དགོས་རེད། ཨ་ནི་མཁྱེན་མཁན་དེ་ཡེ་ཤེས་རེད། དེ་ནི་སངས་རྒྱས་སྐུ་གཟུགས་དེ་ནི་མཁྱེན་གྱི་མ་རེད། དེ་ནི་མཁྱེན་མཁན་དེ་ཡེ་ཤེས་ཡིན་དུས་ཡེ་ཤེས་མེད་ཟེར་དུས་གདུལ་བྱ་མཁྱེན་གྱི་མ་རེད། གདུལ་བྱ་མཁྱེན་གྱི་མེད་ན་འགྲོ་དོན་ཡོང་གི་མ་རེད་ཟེར་ཕར་ལབ་དུས་ཨ་ནི་ཁོས་འདི་ལབ་རེད། གལ་ཏེ། ལན། གལ་ཏེ་སངས་རྒྱས་ལ་ཡེ་ཤེས་མེད་ཀྱང་སྟེ། གལ་སྲིད་ཁྱེད་རང་གིས་སངས་རྒྱས་ལ་ཡེ་ཤེས། ད་འདི་ཁོས་གལ་ཏེ་ཟེར་ཚབ་དེ་ཁོས་བར་ལ་ཁོས་ལབ་རྒྱུ་དེ་བཙུགས་རེད། དེ་ནས་གལ་ཏེ་ཁྱེད་རང་གིས་སངས་རྒྱས་ལ་ཡེ་ཤེས་མེད། ད་སངས་རྒྱས་ལ་ཡེ་ཤེས་རྩ་ནས་མེད། ཡིན་ན་ཡང་འགྲོ་དོན་མེད་པ་ཆགས་ཀྱི་མ་རེད་ཟེར་བ། ག་རེ་ཟེར་ན་སྨོན་ལམ་གྱིས་གཞན་དོན་འགྲུབ་བོ་སྟེ། སྔས་མ་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་སུ་ང་སངས་རྒྱས་སོང་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་བཞག་པ་ཡིན་དུས་སྨོན་ལམ་བརྒྱབ་པ་དེའི་སྟོབས་ཀྱིས་སངས་རྒྱས་ཚར་ན་འགྲོ་དོན་ཡོང་ཡོང་བ་རེད། འགྲོ་དོན་ཡོང་བ་ལ་ཡེ་ཤེས་ཡིན་གཅིག་མིན་གཅིག་དགོས་ཀྱི་མ་རེད་ཟེར་ལབ་པ་རེད། དེ་ལབ་དུས་དེ་ནི་ཕར་རྒྱུ་མཚན་མཚོན་པའི་མགོ་སྙོམས་སྤྲད་དགོས་རེད། འོ་ན། སྨོན་ལམ་འགྲུབ་ན་ཟེར། སྨོན་ལམ་འགྲུབ། སྨོན་ལམ་འགྲུབ་ན་སྟེ། དེ་ནི་སྔས་མ་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་སུ་ང་སངས་རྒྱས་སོང་ན་དེ་ནི་སེམས་ཅན་གྱི་དོན་བྱེད་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་དེ་འགྲུབ་ནས་འགྲོ་དོན་འབྱུང་ཟེར་ཁྱེད་རང་ཁས་ལེན་གྱི་ཡོད་པ་ཡིན་ན། འཚང་རྒྱ་བར་སྨོན་ལམ་བཏབ་པ་ཅི་ཕྱིར་མི་འགྲུབ་སྟེ། ང་སངས་རྒྱས་ནས་སངས་རྒྱས་ང་ལ་ཡེ་ཤེས་ཕུན་སུམ་ཚོགས་པ་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་བཏབ་པ་དེའང་གཅིག་པ་གཅིག་རྐྱང་འགྲུབ་དགོས་ཀྱི་རེད། དེ་འགྲུབ་རྒྱུ་མེད་པའི་གང་ཡིན་ན་དེའང་འགྲུབ་དགོས་རེད་ཟེར་བ་རེད། ད་སྨོན་ལམ་འགྲུབ་ན་ཟེར་ཡང་རྒྱུ་ཞིག་སྨོན་ལམ་འགྲུབ་ན་སྟེ། ཨ་ནི་སྔོན་མ་སྨོན་ལམ་འགྲུབ་ན་སྟེ་སྔོན་མ་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་སུ་ང་སངས་རྒྱས་སོང་ན་སེམས་ཅན་གྱི་དོན་ཨ་ནི་བྱེད་ཐུབ་པར་ཤོག་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་དེ་འགྲུབ་ཀྱི་ཡོད་ཟེར་ཁས་ལེན་བྱས་པ་རེད། སྨོན་ལམ་བརྒྱབ་པ་དེ་འགྲུབ་དུས་ཨ་ནི་སེམས་ཅན་ལ་དེ་ནས་ག་སོ་རེ་སེམས་ཅན་ལ་འགྲོ་དོན་ཡོང་གི་ཡོད་ཟེར་ཁྱོད་ལབ་ཀྱི་འདུག་ཨང་ཟེར་དེ་ལབ་པ་ཡིན་ན་གཅིག་པ་གཅིག་རྐྱང་རེད། དེ་ནས་འཚང་རྒྱ་བར་སྨོན་ལམ་བཏབ་པ་ཅི་ཕྱིར་མི་འགྲུབ་སྟེ། ཨ་ནི་མི་འགྲུབ་སྟེ་དེ་ཨ་ནི་ང་སངས་རྒྱས་ནས་སངས་རྒྱས་ང་ལ་ཡེ་ཤེས་ཕུན་སུམ་ཚོགས་པ་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་བཞག་པས་ན་ དེ་འདྲའི་སྨོན་ལམ་དེ་ཡང་འགྲུབ་རྒྱུ་ཡོད་པ་རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། གཅིག་པ་གཅིག་རྐྱང་རེད། དེ་འགྲུབ་ན་སངས་རྒྱས་ལ་ཡེ་ཤེས་ཡོད་པ་ཡང་སྨོན་ལམ་འགྲོ་དོན་ཡོང་བའི་སྨོན་ལམ་བརྒྱབ་ན་འགྲོ་དོན་འགྲུབ་ན། སངས་རྒྱས་ལ་ཡེ་ཤེས་ཡོད་པའི་སྨོན་ལམ་འགྲུབ་ན་ཡང་སྨོན་ལམ་དེ་ཡང་འགྲུབ་དགོས་རེད། རྒྱུ་མཚན་ཁྱད་པར་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་ནས་གཅིག་པ་རེད། ད་དེ་ཡིན་དུས་ག་ལ་འཚང་རྒྱ་བའི་སྨོན་ལམ་མི་འགྲུབ། གཞན་དོན་གྱི་སྨོན་ལམ་འགྲུབ་པའི་རྒྱུ་མཚན་མེད་ཟེར། ད་ཡིན་དུས་ག་ལ་འཚང་རྒྱ་བའི་སྨོན་ལམ་མི་འགྲུབ་སྟེ། རྒྱུ་མཚན་མེད་ཟེར་དུས་འདི་ཁྱེད་རང་ལ་ཡོད་མ་རེད་ཟེར། དེ་ཡིན་དུས་ག་ལ་འཚང་རྒྱ་བའི་སྨོན་ལམ་མི་འགྲུབ་པའི་རྒྱུ་མཚན་མེད། གཞན་དོན་འགྲུབ་པའི་སྨོན་ལམ་འགྲུབ་པའི་རྒྱུ་མཚན་ཁྱེད་རང་ལ་མེད། གཉིས་ཆར་རྒྱབ་རྒྱུ་རྒྱུ་མཚན་མེད། འཚང་རྒྱ་བའི་སྨོན་ལམ་མི་འགྲུབ་པའི་རྒྱུ་མཚན་མེད་ཟེར་ཏེ། ཨ་ནི་དོན་དག་དེ་ང་སངས་རྒྱས་ནས་སངས་རྒྱས་ང་ལ་ཡེ་ཤེས་ཕུན་སུམ་ཚོགས་པ་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་འགྲུབ་ཡ་མེད་པའི་རྒྱུ་མཚན་དེ་ཁྱོད་རང་ལ་གང་ཡང་བཤད་ཡ་ཡོད་མ་རེད་ཟེར་བ་རེད། བཤད་ཡ་མེད་རེད། བྱས་ཙང་སངས་རྒྱས་ནས་སངས་རྒྱས་ལ་ཡེ་ཤེས་ཕུན་སུམ་ཚོགས་པ་ཐོབ་པར་ཤོག་ཅིག་བསམ་ན་དེའི་སྨོན་ལམ་དེ་ཡང་འགྲུབ་ཡ་ཡོད་རེད་ཟེར་བ་རེད། དེ་ནས་གཞན་དོན་འགྲུབ་པའི་སྨོན་ལམ་རྒྱུ་མཚན་མེད་ཟེར་དུས། དེ་འདི་ལ་འདི་ཟེར་རྒྱུ་མཚན་མེད་ཟེར་དེ་འདི་རེད། འཚང་རྒྱ་བའི་སྨོན་ལམ་མི་འགྲུབ་ཟེར་ཏེ། འཚང་རྒྱ་བའི་སྨོན་ལམ་མི་འགྲུབ་ཟེར་ན་ད་ལྟ་འཚང་རྒྱ་བའི་སྨོན་ལམ་མི་འགྲུབ་ལ་དེ། ང་སངས་རྒྱས་སོང་ན་ང་ལ་ཡེ་ཤེས་ཕུན་སུམ་ཚོགས་པ་ཐོབ་པར་ཤོག་ཅིག་ཟེར་བའི་སྨོན་ལམ་བརྒྱབ་བཞག་པའི་དོན་དག་དེ་འགྲུབ་ཡས་མེད་པ་དང་། དེ་ནས་གཞན་དོན་སྨོན་ལམ་འགྲུབ་པའི་རྒྱུ་མཚན་དེ། གཞན་དོན་གྱི་སྨོན་ལམ་འགྲུབ་རྒྱུ་མཚན་དེ་ང་སངས་རྒྱས་སོང་ན་སེམས་ཅན་གྱི་དོན་བྱེད་ཐུབ་པར་ཤོག་ཅིག་ཞེས་པའི་སྨོན་ལམ་འགྲུབ་པ་གཉིས་པོ་ལ། དེ་ནས་མ་འདྲེས་པའི་དབྱེ་འབྱེད་བྱེད་ཀྱི་ལ། རྒྱུ་མཚན་ཡང་དག་ཁྱེད་རང་ལ་བཤད་ཡ་མི་འདུག་ཟེར་བ་རེད། ཁོ་གིས་རྒྱུ་མཚན་མེད་པའི་སྐད་ཆ་བཤད་པ་རེད། ག་རེ་ཟེར་ན། སངས་རྒྱས་ནས་སེམས་ཅན་གྱི་དོན་བྱེད་ཐུབ་པར་ཤོག་ཅིག་ཟེར་ནས་སྨོན་ལམ་བརྒྱབ་ན་དེ་སྨོན་ལམ་སྟོབས་ཀྱིས་འགྲོ་དོན་འགྲུབ་ཀྱི་རེད་ཟེར། དེ་འདྲས་ན་གཅིག་པ་གཅིག་རྐྱང་རེད། ང་སངས་རྒྱས་ནས་ཡེ་ཤེས་ཕུན་སུམ་ཚོགས་པ་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་ན་ཡང་ཡེ་ཤེས་ཕུན་སུམ་ཚོགས་པ་ཡང་ཐོབ་དགོས་ཀྱི་རེད་མ་གཏོགས་མི་ཐོབ་པའི་རྒྱུ་མཚན་གང་ཡང་ཁྱོད་རང་བཤད་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་འགྲུབ་ན་འགྲུབ་མཉམ་ཟེར། འགྲུབ་ན་འགྲུབ་མཉམ་ཟེར་ད་ལྟ་གཉིས་ཡོད་རེད་བ། དེ་ནས་འགྲུབ་ན་འགྲུབ་མཉམ་ཟེར་ཏེ་འགྲུབ་ན་གཉིས་ཀ་འགྲུབ་ཀྱི་རེད་ཞེས་པའི་དོན་དག་རེད། ང་སངས་རྒྱས་ནས་འགྲོ་དོན་བྱེད་པར་ཤོག་ཅིག་ཟེར་བ་དང་། ང་སངས་རྒྱས་ནས་དེ་ནས་ཡེ་ཤེས་ཕུན་སུམ་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་གཉིས་བརྒྱབ་པ་རེད། སྨོན་ལམ་གཉིས་ཀར་གྱི་དོན་དག་དེ་འགྲུབ་ན་འགྲུབ་མཉམ་རེད། གཉིས་ཀ་འགྲུབ་ཀྱི་རེད་མ་གཏོགས་གཅིག་འགྲུབ་གཅིག་མི་འགྲུབ་དེ་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་འགྲུབ་ན་འགྲུབ་མཉམ་ཟེར་དུས་ར། འགྲུབ་ན་འགྲུབ་མཉམ་ཟེར་དུས། ང་སངས་རྒྱས་ནས་སེམས་ཅན་གྱི་དོན་བྱེད་ཐུབ་པར་ཤོག་ཅིག་ཟེར་བའི་སྨོན་ལམ་དང་གཅིག་ང་སངས་རྒྱས་ནས་ཡེ་ཤེས་ཕུན་སུམ་ཚོགས་པ་ཐོབ་པར་ཤོག་ཅིག་ཟེར་བའི་སྨོན་ལམ་གཉིས་པོ་དེ། འགྲུབ་པའི་གྲབས་ཡོད་པས་ན་ནི། གཉིས་ཀ་འགྲུབ་ཀྱི་རེད། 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 ཨ་ནི་གཉིས་ཀ་འགྲུབ་ཀྱི་རེད་ཟེར་བ་རེད། མི་འགྲུབ་ན་མི་འགྲུབ་མཉམ་པའི་ཕྱིར་ཟེར་ན་དེ་ནི་གལ་སྲིད་དེ་ནི་ག་སོ་རེད། སངས་རྒྱས་ནས་སེམས་ཅན་གྱི་དོན་བྱེད་ཐུབ་པར་ཤོག་ཅིག་ཅེས་སྨོན་ལམ་དང་། སངས་རྒྱས་ནས་ཡེ་ཤེས་ཕུན་སུམ་ཚོགས་པར་ཤོག་ཅིག་ཟེར་སྨོན་ལམ་གཉིས་པོ་དེ་འགྲུབ་ཡས་འདྲ་ཅིག་མིན་པ་ཡིན་ན། འགྲུབ་ཡས་འདྲ་རྩ་བ་ནས་མེད་མཁན་ཅིག་ཡིན་པ་ཡིན་ན་གཉིས་ཀ་འགྲུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་ལ་འགྲུབ་ན་འགྲུབ་མཉམ་ཟེར་ཏེ། ང་འགྲུབ་ན་འགྲུབ་མཉམ་སྟེ་ང་སངས་རྒྱས་ནས་སེམས་ཅན་གྱི་དོན་བྱེད་ཐུབ་པར་ཤོག་ཅིག་ཟེར་བ་དང་། ང་སངས་རྒྱས་ནས་ཡེ་ཤེས་ཕུན་སུམ་ཚོགས་པ་ཐོབ་པར་ཤོག་ཅིག་ཟེར་བའི་སྨོན་ལམ་གཉིས་པོ་དེ་འགྲུབ་ཡས་འདྲ་ཡོད་པ་ཡིན་ན་ནི་གཉིས་ཀ་འགྲུབ་ཀྱི་རེད། གཅིག་པ་གཅིག་རྐྱང་འགྲུབ་ཀྱི་རེད་ཟེར། མི་འགྲུབ་ན་མི་འགྲུབ་མཉམ་པའི་ཕྱིར་ཏེ། ང་སངས་རྒྱས་ནས་འགྲོ་དོན་བྱེད་པར་ཤོག་ཅིག་ང་སངས་རྒྱས་ནས་ཡེ་ཤེས་ཕུན་སུམ་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་གཉིས་པོ་དེ་འགྲུབ་ཡས་འདྲ་མེད་པ་ཡིན་ན་གཉིས་ཀ་འགྲུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཀ་ན་གཉིས་ཀ་དེ་འདྲ་ཡིན་དུས་ཀ་ན་འགྲུབ་ན་འགྲུབ་མཉམ་མི་འགྲུབ་ན་མི་འགྲུབ་མཉམ་ཡིན་བཞིན་དུ་ཁྱོད་རང་གིས་གཅིག་འགྲུབ་ཡས་ཡོད་པ་གཅིག་འགྲུབ་ཡས་མེད་པ་དེ་འདྲ་ལ་ཁྱོད་རང་ལ་རྒྱུ་མཚན་གང་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། དེ་ནས་སངས་རྒྱས་ཡང་སངས་རྒྱས་མེད་ལ་སྨོན་ལམ་ཡོད་ཟེར་བར་རིགས་པས་སྒྲུབ་དཀའོ་ཟེར། དེ་རེད་བ། ཡང་དེ་རེད་བ། ཡང་དེ་རེད། ཡང་སངས་རྒྱས་མེད་ལ་སྨོན་ལམ་ཡོད་ཅེས་རིགས་པས་སྒྲུབ་དཀའོ་ཟེར་ཏེ་དེ་རེད། དེ་དོན་དག་འདྲ་བོ་དེ་ད་ཁོ་གི་ལ་དེ་ནས་སངས་རྒྱས་ཡང་ཟེར་ན་དེ་ནས་རིགས་པ་རྒྱུ་མཚན་གཞན་ཡང་ཟེར་བ་རེད། སངས་རྒྱས་མེད་ལ། སངས་རྒྱས་ལ་ཡེ་ཤེས། ཁྱོད་རང་གི་སངས་རྒྱས་ལ་ཡེ་ཤེས། སངས་རྒྱས་མེད་ལ་སྟེ་ཁྱོད་རང་གི་སངས་རྒྱས་ལ་ཡེ་ཤེས་ཡོད་མ་རེད་ཟེར་གྱི་འདུག་ཟེར་བ་རེད། སྨོན་ལམ་ཡོད་ཅེས་ཟེར་བ་སྟེ། དེ་ནས་སེམས་ཅན་གྱི་དོན་བྱེད་ཐུབ་པའི་སྨོན་ལམ་བརྒྱབ་ན་འགྲུབ་ཀྱི་ཡོད་རེད་ཟེར་བའི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ཟེར་བ། འདི་སྐད་ཆ་བཤད་ཀྱི་འདུག་སྟེ། རིགས་པས་སྒྲུབ་དཀའོ་ཟེར། འདི་སྐད་ཆ་གཉིས་ཀ་ལ་ རྒྱུ་མཚན་དང་ལྡན་པ་ཅིག་རེད་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནས་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ཁྱོད་རང་གི་སྐད་ཆ་དེ་མུ་སྟེགས་ཕྱེད་སྨྲ་བ་ནང་བཞིན་ར་བཞིན། མུ་སྟེགས་ཕྱེད་པར་སྨྲ་བ་རྣམས་ནང་བཞིན་རེད་འདུག་ཟེར་བ་རེད། མུ་སྟེགས་ཕྱེད་པར་སྨྲ་བ་རྣམས་ཀྱིས་སེམས་དེ་རྩ་བ་ནས་མེད་པར་རྒྱུན་ཆད་འགྲོ་གི་རེད་ཟེར་བ་རེད། འདི་སྐད་ཆ་དེ་སྒྲུབ་ཐུབ་ཡས་ཡོད་མ་རེད། དཔེ་དེ་ནང་བཞིན་རིགས་པས་སྒྲུབ་ཐུབ་ཡས། དཔེ་དེ་ནང་བཞིན་ཁྱོད་རང་ལ་སངས་རྒྱས་ལ་ཡེ་ཤེས་མེད་ཟེར་བ་དེ་ཡང་རིགས་པས་སྒྲུབ་ཐུབ་པའི་སྐད་ཆ་ཅིག་རྩ་ནས་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། གལ་སྲིད་སངས་རྒྱས་ལ་ཡེ་ཤེས་མེད་ན་སེམས་ཅན་ལ་ཡང་སེམས་མེད་པར་ཆགས་དགོས་ཀྱི་རེད། སེམས་ཅན་ལ་སེམས་ཡོད་པ་ཡིན་ན་སངས་རྒྱས་ལ་ཡེ་ཤེས་ཡོད་དགོས་ཀྱི་རེད། ག་རེ་ཟེར་ན་ཁོ་གཉིས་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། བྱས་ཙང་འདི་རུ་ཡང་སངས་རྒྱས་མེད་ལ་སྨོན་ལམ་ཡོད་ཟེར་བ་དེ་རིགས་པས་སྒྲུབ་དཀའོ་ཟེར། འདི་དེ་ནི་སངས་རྒྱས་མེད་ལ་ཟེར་ན་སངས་རྒྱས་ལ་ཡེ་ཤེས་མེད། དེ་འདི་སྨོན་ལམ་གྱིས་སྒྲུབ་ཐུབ་ཀྱི་མ་རེད། དེ་ནི་འགྲོ་དོན་བྱེད། འགྲོ་དོན་ཡོད་རེད། འགྲོ་དོན་བྱེད་པའི་འགྲོ་དོན་བྱེད་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་བརྒྱབ་ཤེ་ན་སྨོན་ལམ་འགྲུབ་ཡས་ཡོད་རེད་ཟེར་བའི་སྐད་ཆ་དེ་ཚོ་རིགས་པས་སྒྲུབ་དཀའོ་ཟེར་ན་རྒྱུ་མཚན་དང་ལྡན་པའི་སྐད་ཆ་རེད་མི་འདུག་ཟེར་བ་རེད། ཨ་ནི་ཁྱེད་རང་གི་སྐད་ཆ་དེ་ཚོ་མུ་སྟེགས་ཕྱེད་པར་སྨྲ་བ་དང་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་རེད། མུ་སྟེགས་ཕྱེད་པར་སྨྲ་བ་རྣམས་ཀྱིས་སེམས་དེ་རྩ་བ་ནས་མེད་པར་རྒྱུན་ཆད་འགྲོ་གི་རེད་ཟེར་གྱི་ཡོད་རེད་དེ། ལབ་ན་ཡང་དེ་ནི་རིགས་པའི་རྒྱུ་མཚན་གྱི་ཐོག་ནས་བཤད་ཁག་པོ་ཆགས་ཀྱི་ཡོད་རེད་ཁོང་ཚོ་ལ། དཔེ་དེ་ནང་བཞིན་སངས་རྒྱས་ལ་ཡེ་ཤེས་མེད་ལབ་ན་ཡང་ལབ་ཀྱི་ཡོད་རེད་དེ། ཁྱེད་རང་གི་རྒྱུ་མཚན་གྱི་ཐོག་ནས་བཤད་ཁག་པོ་རེད། སྒྲུབ་ཁག་པོ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ལ་ཡེ་ཤེས་མེད་ན་སེམས་ཅན་ལ་ཡང་སེམས་མེད་པར་ཁས་ལེན་དགོས་རེད། སེམས་ཅན་ལ་སེམས་ཡོད་པ་ཡིན་ན་སངས་རྒྱས་ལ་ཡང་ཡེ་ཤེས་ཡོད་པར་ཁས་ལེན་དགོས་རེད། ཁོ་གཉིས་རྒྱུ་མཚན་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནས་སངས་རྒྱས་ལ་ཡེ་ཤེས་མེད། འགྲོ་དོན་དེ་ནས་སྨོན་ལམ་གྱིས་འགྲུབ་ཀྱི་རེད་ཟེར་བ་ལྟ་བུ་སྐད་ཆ་དེ་ཆོ་མེད་པའི་སྐད་ཆ་རེད་ཟེར་བ་རེད། ད་རང་ལུགས་རེད། གཉིས་པ་རང་ལུགས་ལ་ཟེར། གཉིས་པ་རང་ལུགས་ལ་དོན་དམ་དང་ཀུན་རྫོབ་གཉིས་ཟེར། ད་རང་ལུགས་ལ་དོན་དམ་དུ་སངས་རྒྱས་ལ་ཡེ་ཤེས་ཡོད་མེད་སྤྲོས་པ་དང་བྲལ་སོང་བ་རེད། ག་རེ་ཟེར་ན་དོན་དམ་དུ་སངས་རྒྱས་ཁོ་རང་མ་གྲུབ་པ་རེད། དོན་དམ་དུ་སངས་རྒྱས་ཁོ་རང་མ་གྲུབ་དུས་ཨ་ནི་ཡེ་ཤེས་ཡོད་མེད་ཀྱི་སྤྲོས་པ་ལས་བྲལ་སོང་བ་རེད། ད་ནང་བཞིན་དོན་དམ་དུ་ཨ་ནི་ཡེ་ཤེས་ཁོ་རང་མ་གྲུབ་དུས་ཡེ་ཤེས་ཡོད་མེད་ཀྱི་སྤྲོས་པ་ཡོད་མ་རེད་ཟེར་བ་རེད། དཔེར་ན་འདི་རེད་བ། ང་ཚོ་འདི་བཤད་འགྲོ་གི་རེད། མདུན་དུ་བྲམ་ཟེ་ཅིག་ཡོད་པ་ཡིན་ན། བྲམ་ཟེ་དེ་རྒྱགས་པ་དང་སྐམ་པོ་སྐད་ཆ་བཤད་ས་ཡོད་རེད། མདུན་དུ་བྲམ་ཟེ་ཁོ་རང་མེད་ན་རྒྱགས་པ་སྐམ་པོ་བཤད་སྐད་ཆ་ཡོད་མ་རེད། དཔེ་དེ་ནང་བཞིན་དོན་དམ་དུ་ཡེ་ཤེས་ཁོ་རང་མ་གྲུབ་ཙང་། དོན་དམ་དུ་ཡེ་ཤེས་ཡོད་མེད་ཀྱི་སྤྲོས་པ་ལས་འདས་པ་རེད་ཟེར་བ་དེ་བཤད་པ་རེད། དེ་རེད། ཀུན་རྫོབ་ཏུ་སངས་རྒྱས་ལ་ཡེ་ཤེས་ཡོད་རེད་ཟེར་བ་རེད། བྱས་ཙང་རང་ལུགས་ལ་དོན་དམ་དང་ཀུན་རྫོབ་གཉིས་ཡོད་པ་ལས་དང་པོ་དོན་དམ། དོན་དམ་གྱི་དབང་དུ་བྱས་པ་ཡིན་ན་ཟེར་བ་རེད། བློ་ལས་འདས་པའི་ཕྱིར་ཟེར་ན། བློའི་ཡུལ་ལས་འདས་པའི་ཕྱིར་ཟེར་ན། དོན་དམ་བདེན་པ་ཟེར་མཁན་དེ་བློ་གི་ཡུལ་རྩ་ནས་མ་རེད་ཟེར་བ་རེད། བློ་གི་ཡུལ་རྩ་ནས་མ་ཡིན་དུས། དེ་ནས་ཟེར་ན་ད། དེ་ནི་བློ་གི་ཡུལ་རྩ་ནས་མ་ཡིན་དུས། མ་ཡིན་དུས། ཡོད་མེད་ཀྱི་མཐའ་ལས་གྲོལ་བ་ཟེར་ན། དེ་ནི། དོན་དམ་དེ་བློའི་ཡུལ་ལས་འདས་པའི་ཕྱིར་ཟེར། བློའི་ཡུལ་ལས་འདས་པའི་ཕྱིར་ཟེར་ན་དོན་དམ་དེ་བློའི་ཡུལ་རྩ་ནས་མ་ཡིན་ཙང་ཡོད་མེད་ཀྱི་མཐའ་ཐམས་ཅད་གྲོལ་བ་ཟེར་ན་དེ་ནི་སྤྲོས་བྲལ། སྤྲོས་པ་དང་སྤྲོས་བྲལ་རེད་ཟེར་བ་རེད། ཡང་ན་བློའི་ཡུལ་ལས་འདས་པའི་ཕྱིར་ཟེར་ན། བློའི་ཡུལ་ལས་འདས་པའི་ཕྱིར་ཟེར་ན། དེ་ནི་བློའི་ཡུལ་ལས་འདས་པའི་ཕྱིར་ཏེ། དོན་དམ་དུ་སངས་རྒྱས་ཀྱི་ཡེ་ཤེས་ཁོ་རང་མ་གྲུབ་པ་ཡིན་ཙང་ཟེར་བ་རེད། ཡོད་མེད་ཀྱི་མཐའ་ལས་གྲོལ་ལོ་ཟེར་ན། ཡེ་ཤེས་ཡོད་མེད་ཀྱི་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད་ཟེར་བ་རེད། དེ་ནི་བློའི་ཡུལ་ལས་འདས་པའི་ཕྱིར་ཏེ། ད་གིན་ལབ་པ་དང་དོན་དག་གཅིག་པ་རེད། དོན་དམ་བློའི་ཡུལ་མ་ཡིན་ཟེར་ན་ཡང་རེད། ཨ་ནི། ད་དོན་དམ་བློའི་ཡུལ་ལས་འདས་པ་རེད་ཟེར་ལབ་ན་ཡང་རེད། གང་ལྟར་བློའི་ཡུལ་ལས་འདས་པ་སྟེ། དོན་དམ་དུ་དེ་ནི་སངས་རྒྱས་ཀྱི་ཡེ་ཤེས་ཁོ་རང་དང་པོ་ནས་གྲུབ་མ་མྱོང་བ་ཡིན་ཙང་ཟེར་བ་རེད། ཡོད་མེད་ཀྱི་མཐའ་ཐམས་ཅད་ལས་གྲོལ་ཟེར་ན་སངས་རྒྱས་ཀྱི་ཡེ་ཤེས་ཡོད་མེད་གཉིས་ཀ་བཤད་ཐུབ་པའི་ཡོད་མ་རེད་ཟེར་བ་རེད། དཔེར་ན་མདུན་དུ་བྲམ་ཟེ་རྒྱགས་པ་ཅིག་མ་གྲུབ། མདུན་དུ་བྲམ་ཟེ་ཁོ་རང་མ་གྲུབ་ན། ཨ་ནི་བྲམ་ཟེ་རྒྱགས་པ་དང་སྐམ་པོ་བཤད་ཐུབ་ཡས་ཡོད་མ་རེད་ཟེར། དཔེ་དེ་ནང་བཞིན་རེད། བློའི་ཡུལ་ལས་འདས་པའི་ཕྱིར་ཏེ། དོན་དམ་དུ་ སངས་རྒྱས་ཀྱི་ཡེ་ཤེས་ཁོ་རང་མ་གྲུབ་པ་རེད། དེ་དོན་དམ་དུ་སངས་རྒྱས་ཡེ་ཤེས་ཁོ་རང་བློའི་ཡུལ་དུ་མ་གྲུབ་པ་རེད། ཅེས་དང་བློའི་ཡུལ་འདས་པ་ཟེར་དུས། བློའི་ཡུལ་དུ་འདས་པ་སྟེ། དོན་དམ་དུ་སངས་རྒྱས་ཡེ་ཤེས་ཁོ་རང་ང་ཚོའི་བློའི་ཡུལ་དུ་མ་གྲུབ་པ་རེད། མ་གྲུབ་པ་ཡིན་ཙང་ཡོད་མེད་ཀྱི་མཐའ་ཐམས་ཅད་གྲོལ་ཟེར་ན། ཡེ་ཤེས་ཡོད་མེད་གཉིས་ཀ་ཤེས་ཐུབ་ཡ་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་དེ་ལ་དགོངས་ཚུལ། དོན་དམ་དུ་ཡེ་ཤེས་ཁོ་རང་སངས་རྒྱས་ཡེ་ཤེས་ཁོ་རང་མ་གྲུབ་དུས། དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་མེད་གཉིས་ཀ་ཤེས་མི་ཐུབ་པ་དེ་ལ་དགོངས་ནས། ཨ་ནི་མདོ་ཏིང་ངེ་འཛིན་རྒྱལ་པོ་ལ་འདི་གསུངས་འདུག་ཟེར་བ་རེད། མྱ་ངན་འདས་པའི་ཆོས་ལ་ཆོས་མེད་དེ། མྱ་ངན་འདས་པའི་ཆོས་ལ་ཆོས་མེད་དེ། གང་ཕྱིར་དེ་མེད་ནམ་ཡང་ཡོད་མི་འགྱུར། རྟོག་ཅན་དག་གིས་ཡོད་ཅིང་མེད་ཅེས་བསྟན། དེ་ལྟར་བརྟགས་པས་སྡུག་བསྔལ་ཞི་མི་འགྱུར། ད་མྱ་ངན་འདས་པའི་ཆོས་ཟེར་དེ་སངས་རྒྱས་ཀྱི་ཡེ་ཤེས་རེད། ཆོས་མེད། མྱ་ངན་འདས་པའི་ཆོས་ལ་ཟེར་ན་སངས་རྒྱས་ཀྱི་ཡེ་ཤེས་རེད། ཆོས་མེད་ཟེར་ན་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། ད་མདོར་ན་དེ་རེད། དེ་ནས། མྱ་ངན་འདས་པའི་ཆོས་ལ་ཆོས་མེད་དེ་ཟེར་ན་དོན་དམ་དུ་སངས་རྒྱས་ཡེ་ཤེས་ཁོ་རང་མ་གྲུབ་པ་ཡིན་ཙང་ཟེར་བ་རེད། དེ་ནས་གང་གི་ཕྱིར་ཡ་ཁྱེར་ན། ད་ལྟ་མྱ་ངན་འདས་པའི་ཆོས་ལ་ཟེར་ན། སངས་རྒྱས་ཀྱི་ཆོས་རེད། སངས་རྒྱས་ཆོས་ག་འདྲ་བཞག་ཟེར་ན། སངས་རྒྱས་ཡེ་ཤེས་ལྟ་བུ་རེད། ཆོས་མེད་ཟེར་ན་ཡེ་ཤེས་བདེན་གྲུབ་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་འདིར་གང་ཕྱིར་ད་ཅི་ཡི་དུས་གང་ཕྱིར་མྱ་ངན་འདས་པའི་ཆོས་ལ་ཆོས་མེད་ཡ་ཁྱེར་འོང་ན་འགྲིག་ས་འདི་གང་ཕྱིར་རྒྱུ་མཚན་གང་གི་ཕྱིར་ན། འདིར་མྱ་ངན་འདས་པའི་ཆོས་ཟེར་དུས་དང་པོ་མྱ་ངན་ལས་འདས་པའི་ཆོས་ཟེར་ན་སངས་རྒྱས་ཀྱི་ཆོས་བྱས། སངས་རྒྱས་ཀྱི་ཆོས་ཟེར་ན་སངས་རྒྱས་ཡེ་ཤེས་ལྟ་བུ། ཆོས་མེད་ཟེར་ན་བདེན་པར་གྲུབ་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་མདོར་ན་འདི་གི་ག་ལ་གོ་རེད་ཟེར་ན། མྱ་ངན་འདས་པའི་ཆོས་ལ་ཆོས་མེད་དེ་ཟེར་ན་དོན་དམ་དུ་སངས་རྒྱས་ཀྱི་ཡེ་ཤེས་ཁོ་རང་གྲུབ་མ་མྱོང་བ་རེད་ཟེར་བ་རེད། དོན་དམ་དུ་སངས་རྒྱས་ཡེ་ཤེས་ཁོ་རང་གྲུབ་མ་མྱོང་བ་རྒྱུ་མཚན་གང་གི་ཕྱིར་ན། དེ་མེད་ནམ་ཡང་ཡོད་མི་འགྱུར་ཏེ། སངས་རྒྱས་ཡེ་ཤེས་ཁོ་རང་ཡོད་མེད་གཉིས་ཀ་ཤེས་ཐུབ་ཡས་ཡོད་མ་རེད་ཟེར་བ། བྱས་ཙང་མྱ་ངན་འདས་པའི་ཆོས་ལ་ཟེར། ད་མྱ་ངན་འདས་པའི་ཆོས་ལ་བར་དུ་གཅིག་ཤེས། ཆོས་མེད་དེ་ཤེས། མྱ་ངན་འདས་པའི་ཆོས་ཟེར་ན་སངས་རྒྱས་ཀྱི་ཆོས་རེད། སངས་རྒྱས་ཀྱི་ཆོས་ག་འདྲ་རེད་ཟེར་ན་སངས་རྒྱས་ཀྱི་ཡེ་ཤེས་ལྟ་བུ་རེད། ཆོས་མེད་ཟེར་བདེན་པར་གྲུབ་པ་མེད་པ་རེད། འདི་ག་རེ་ཟེར་བ་རེད་ཟེར་ན། དོན་དམ་དུ་སངས་རྒྱས་ཀྱི་ཡེ་ཤེས་གྲུབ་མ་མྱོང་བ་རེད་ཟེར་བ་རེད། མྱ་ངན་འདས་པའི་ཆོས་ལ་ཆོས་མེད་དེ། དེ་ནི་དོན་དམ་དུ་སངས་རྒྱས་ཀྱི་ཡེ་ཤེས་ཁོ་རང་གྲུབ་མ་མྱོང་བ་ཡིན། གྲུབ་མ་མྱོང་ཡིན། གྲུབ་མ་མྱོང་བ་རེད། གྲུབ་མ་མྱོང་བའི་རྒྱུ་མཚན་གང་གི་ཕྱིར་ན། དེ་མེད་ནམ་ཡང་ཡོད་མི་འགྱུར་ཏེ། དེ་ནི་སངས་རྒྱས་ཡེ་ཤེས་ཁོ་རང་ཡོད་མེད་གཉིས་ཀ་ཤེས་ཐུབ་པའི་ཡོད་མ་རེད་ཟེར་བ་རེད། དེ་བཤད་པ་རེད། ད་རྟོག་ཅན་དག་གིས་ཡོད་མེད། ཡོད་དང་མེད་ཅེས་བསྟན། རྟོག་ཅན་དག་གིས་ཟེར་ན་རྟོག་གེ་བ་རྣམས་ཀྱིས་ཟེར་བ་རེད། ཨ་ནི་དོན་དམ་དུ་ཡེ་ཤེས་ཡོད་ཟེར། དོན་དམ་དུ་ཡེ་ཤེས་མེད་ཅེས་བསྟན་ཟེར་ན་ཁས་ལེན་པའི་དོན་དག་རེད། བའོ་ཏ་ན་བསྟན་ཟེར། བསྟན་ཏེ་ཁས་ལེན་པའི་དོན་ན། རྟོག་ཅན་དག་གིས་ཡོད་དང་མེད་ཅེས་བསྟན་ཏེ། ཨ་ནི་རྟོག་གེ་བ་དེ་ཚོས་དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་ཟེར་ལབ། དོན་དམ་དུ་སངས་རྒྱས་ཡེ་ཤེས་མེད་ཅེས་དེ་འདྲའི་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། དེ་འདྲའི་ཁས་ལེན་བྱེད་ན་སྐྱོན་ཡོད་རེད་པས་ཟེར། སྐྱོན་ཡོད་རེད། དེ་ལྟར་བརྟགས་པས་ཏེ། དེ་ནང་བཞིན་གོང་དུ་བཤད་པ་དེ་ནང་བཞིན་སངས་རྒྱས་ཡེ་ཤེས་དེ་ནི་དོན་དམ་དུ་ཡོད་ཟེར་ཁས་ལེན། དོན་དམ་དུ་མེད་ཟེར་ཁས་ལེན་པ་ཡིན་ན། ཨ་ནི་དེའི་རྐྱེན་གྱིས་ཉོན་མོངས་འཕེལ། ཉོན་མོངས་འཕེལ་བའི་རྐྱེན་གྱིས་ལས་བསགས། ལས་བསགས་པའི་རྐྱེན་གྱིས་འབྲས་བུ་སྡུག་བསྔལ་འབྱུང་། དེ་ལྟ་བུའི་འབྲས་བུའི་སྡུག་བསྔལ་ལས་ཞི་མི་འགྱུར། ནམ་ཡང་ཐར་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ད་དོན་དག་འདི་རེད་ད། གང་ལྟར་དོན་དམ་དུ་འདི་རེད་བ། དོན་དམ་དུ་ང་རང་ཚོ་སངས་རྒྱས་ཡེ་ཤེས་ཡོད་མེད་ཀྱི་ཡོད་མེད་གཉིས་ཀ་ཤེས་ཐུབ་ཡོད་མ་རེད་ཤེས་དགོས་རེད། བྱས་ཙང་བློའི་ཡུལ་ལས་འདས་པའི་ཕྱིར་ཟེར་ན་དོན་དག་གཅིག་རེད། བློའི་ཡུལ་ལས་འདས་པའི་ཕྱིར་ཟེར་ན། དོན་དམ་དུ་སངས་རྒྱས་ཡེ་ཤེས་ཁོ་རང་ང་ཚོས་ཡོད་པ། དོན་དམ་དུ་སངས་རྒྱས་ཡེ་ཤེས་ཁོ་རང་ཡོད་པ་ང་ཚོའི་བློའི་ཡུལ་ལ་འཆར་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་དོན་དམ་དུ་སངས་རྒྱས་ཡེ་ཤེས་ཁོ་རང་གྲུབ་མ་མྱོང་བ་རེད། གྲུབ་མ་མྱོང་བ་ཡིན་ཙང་ཡོད་མེད་ཀྱི་མཐའ་ལས་གྲོལ་བ་སྟེ། དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་མེད་གཉིས་ཀ་ཤེས་ཐུབ་ཡོད་མ་རེད་ཟེར་བ་རེད། ཨ་ནི་དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་མེད་གཉིས་ཀ་ཤེས་མི་ཐུབ་པ་རྒྱུ་མཚན་དེ་ལ་དགོངས་ནས། ཨ་ནི་ཏིང་འཛིན་རྒྱལ་པོ་ལས། མྱ་ངན་འདས་པའི་ཆོས་ལ་ཆོས་མེད་དེ་སྟེ། དོན་དམ་དུ་སངས་རྒྱས་ཡེ་ཤེས་ཁོ་རང་གྲུབ་མ་མྱོང་། གྲུབ་མ་མྱོང་བ་དགོས་རྒྱུ་མཚན་གང་གི་ཕྱིར་ན། དེ་མེད་ནམ་ཡང་ཡོད་མི་འགྱུར་ཏེ། ཨ་ནི་སངས་རྒྱས་ཡེ་ཤེས་དེ་དོན་དམ་དུ་ཡོད་མེད་གཉིས་ཀ་བཤད་ཐུབ་ཀྱི་མ་རེད་ཟེར་བ་རེད། རྟོག་ཅན་དག་གིས་ཏེ། དེ་ནས་རྟོག་གེ་སྟེ། རྟོག་གེ་པ་རྣམས་ཀྱིས་དོན་དམ་དུ་སངས་རྒྱས་ཡོད་ཅེས་ཁས་ལེན། མེད་ཅེས་བསྟན་ཏེ་དོན་དམ་དུ་སངས་རྒྱས་མེད་ཅེས་ཁས་ལེན་བྱེད་འདུག་ཟེར། དེ་འདྲའི་ཁས་ལེན་པ་ནི་སྐྱོན་ཆེན་པོ་ཡོད་རེད་ཟེར། དེ་ལྟར་བརྟགས་པས་ཏེ། བརྟགས་པས་ཏེ་གོང་དུ་བཤད་པ་ནང་བཞིན་སངས་རྒྱས་ལ་དོན་དམ་དུ་ཡེ་ཤེས་ཡོད། དོན་དམ་དུ་སངས་རྒྱས་ཡེ་ཤེས་མེད་ཅེས་ཁས་ལེན་པ་ཡིན་ན། ཉོན་མོངས་སྐྱེ། ཉོན་མོངས་སྐྱེ་བའི་རྐྱེན་གྱིས་ལས་བསགས། ལས་བསགས་པའི་རྐྱེན་གྱིས་འབྲས་བུ་སྡུག་བསྔལ་འབྱུང་། ཨ་ནི་འབྲས་བུ་སྡུག་བསྔལ་བྱུང་སོང་ན་ཞི་མི་འགྱུར་རོ་ཟེར་ན། དེ་ནི་ཐར་འགྲོ་གི་མ་རེད། ཐར་ཁག་པོ་བྱེད་ཀྱི་རེད་ཟེར། ཅེས་བྱ་བ་དང་། ཨ་ནི་སློབ་དཔོན་འཕགས་པས། དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་ཅེས་བྱ་བ་འཛིན་ན་ནི། རྟག་པར་འཛིན་པ་རེད། དེ་དབུ་མའི་སྐད་ཆ་མ་རེད་ཟེར་བ་རེད། དོན་དམ་དུ་སངས་རྒྱས་ཡེ་ཤེས་མེད་ཅེས་བྱ་བ་འཛིན་ན་ནི། དེའང་ཆད་པར་ལྟ་བ་རེད། དབུ་མ་མ་རེད་ཟེར། ལ་སོགས་པ་གསུངས་ཚར་དུས། དེ་ནས་དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་ཅེས་ལབ་ན་ཡང་སྐྱོན་རེད། དབུ་མའི་སྐད་ཆ་མ་རེད། དོན་དམ་དུ་སངས་རྒྱས་ཡེ་ཤེས་མེད་ཅེས་ལབ་ན་ཡང་ཨ་ནི་སྐྱོན་རེད། དབུ་མའི་སྐད་ཆ་མ་རེད་ཟེར་བ་རེད། ད་འདི་ཡོད་ན་དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་པར་འཛིན། དོན་དམ་དུ་སངས་རྒྱས་མེད་པར་འཛིན་ན་ཨ་ནི་ཉོན་མོངས་སྐྱེ་ཡོང་། དེ་ནས་ལས་བསགས། ལས་བསགས་ནས་འབྲས་བུ་སྡུག་བསྔལ་འབྱུང་། ཨ་ནི་ཞི་མི་འགྱུར་ཟེར་ཆགས་འགྲོ་གི་རེད། ཡང་དེ་ན་ཞིག་ཡོད་དང་མེད་ལ་སོགས་པ་བཞི། བཞི་པ་འདི་ལ་ག་ལ་ཡོད་ཟེར་དུས། དེ་ནས་ཡོད་དང་མེད་པ་ལ་སོགས་བཞི། བཞི་པ་འདི་ལ་ག་ལ་ཡོད་ཟེར། ཡོད་དང་མེད་དང་ལ་སོགས་བཞི། འདི་ལ་བཞི་པ་ག་ལ་ཡོད་ཟེར་འགྲེལ་པ་བརྒྱབ་ནས། ཨ་ནི་དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་ཟེར་ཁས་ལེན། དོན་དམ་དུ་སངས་རྒྱས་ཡེ་ཤེས་མེད་ཅེས་ཁས་ལེན། ལ་སོགས་པས་ན་དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་མེད་གཉིས་ཀ་ཡིན། ཡོད་མེད་གཉིས་ཀ་མ་ཡིན་པ་མ་ཡིན་ཟེར་དེ་འདྲའི་ཨ་ནི་འཛིན་བསྡད་པ་ཡིན་ན། འཛིན་མཁན་གྱི་གང་ཟག་འདི་ལ་བཞི་པ་དེ་ཐར་པ་ག་ལ་ཡོད་དེ་རྩ་བ་ནས་མེད་པ་ཡིན་ནོ་ཟེར། ཞེས་བྱ་བ་ལ་སོགས་པ་གསུངས་ཤིང་། རབ་ཀྱི་རྩལ་གྱིས་རྣམ་པར་གནོན་པའི་མདོ་ལས་ཀྱང་ཟེར། དེ་ནི་ཡོད་མེད་གཉིས་ཀ་ལ་གྲོལ་བར་བཤད་དོ་སྟེ། དོན་དམ་དུ་སངས་རྒྱས་ཡེ་ཤེས་དེ་ཡོད་མེད་གཉིས་ཀའི། ཡོད་མེད་ཡེ་ཤེས་ཡོད་མེད་གཉིས་ཀ་ལས་གྲོལ་བར་བཤད་དོ་སྟེ། དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་མེད་གཉིས་ཀ་བཤད་ཐུབ་ཡ་ཡོད་མ་རེད་ཅེས་གསུངས་འདུག་ཟེར་བ་རེད། ད་དེ་རེད། བྱས་ཙང་ང་རང་ཚོ་དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་རེད་དང་ཡོད་མ་རེད་ཟེར་ན། དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་མེད་གཉིས་ཀ་བཤད་ཐུབ་ཡ་ཡོད་མ་རེད་ཟེར་བ་རེད། སངས་རྒྱས་ཡེ་ཤེས་ཁོ་རང་གྲུབ་མ་མྱོང་བ་ཡིན་ཙང་། དོན་དམ་དུ་སངས་རྒྱས་ཡེ་ཤེས་ཁོ་རང་གྲུབ་མ་མྱོང་བ་ཡིན་ཙང་། དེ་ནི་ཡོད་ཟེར་ནས་ལབ་ཐུབ་ཡ་ཡོད་མ་རེད། མེད་ཟེར་ལབ་ཐུབ་ཡ་ཡོད་མ་རེད་ཟེར་བ་རེད། དཔེར་ན་མདུན་དུ་ཤིང་ཏོག་ཅིག་ཡོད་ན་མངར་མོ་དང་སྐྱུར་མོའི་སྐད་ཆ་བཤད་ཐུབ་ཀྱི་རེད། མདུན་དུ་ཤིང་ཏོག་ཁོ་རང་མ་གྲུབ་ན་མངར་མོ་སྐྱུར་མོ་བཤད་ཐུབ་ཡ་མེད་པ་ནང་བཞིན། དོན་དམ་དུ་སངས་རྒྱས་ཡེ་ཤེས་ཁོ་རང་གྲུབ་མ་མྱོང་བ་ཡིན་ཙང་ཡོད་མེད་ཀྱི་སྐད་ཆ་བཤད་ས་ཡོད་མ་རེད་ཟེར་བ་རེད། ད་ཀུན་རྫོབ་ཏུ་བཤད་ས་ཡོད་རེད་ཟེར། ཀུན་རྫོབ་ཏུ་ཡང་སྟེ། ད་དེ་ནས་གཉིས་པ་ཀུན་རྫོབ་ཏུ་ཡང་ཟེར། ཀུན་རྫོབ་ཏུ་ཡང་སངས་རྒྱས་ཡེ་ཤེས་མེད་ལབ་ནས་ལབ་ས་ཅིག་ཡོད་རེད་ཟེར། དཔེར་ན་ང་ཚོ་དོན་དམ་དུ་སངས་རྒྱས་ཡེ་ཤེས་དེ་ནི་ག་སོ་རེད། དེ་རེད་བ། ག་སོ་རེད། ཡོད་མེད་གཉིས་ཀ་བཤད་ཐུབ་ཀྱི་མ་རེད་དེ། ཀུན་རྫོབ་ཏུ་ཡང་། ད་ཡོད་མེད་སྐད་ཆ་བཤད་ས་ཅིག་ཡོད་རེད་ཟེར་བ་རེད། གཉིས་པ་ཀུན་རྫོབ་ཏུ་ཡང་སངས་རྒྱས་ཡེ་ཤེས་ཡོད་མེད་སྐད་ཆ། ཀུན་རྫོབ་ཏུ་ཡང་སངས་རྒྱས་ཡེ་ཤེས་ཡོད་མེད་ཀྱི་སྐད་ཆ་ཅིག་བཤད་ས་ཡོད་རེད་ཟེར་བ་རེད། ཨ་ནི་མེད་ཟེར་སྐད་ཆ་བཤད་ས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། སེམས་དང་སེམས་ལས་བྱུང་བ་ལ་ཡེ་ཤེས་སུ་འདོགས། ཁ་ཤས་ཀྱིས་ཨ་ནི་སངས་རྒྱས་ཀྱི་སེམས་དང་སེམས་ལས་བྱུང་བ་ལ་སངས་རྒྱས་ཡེ་ཤེས་ཟེར་མིང་བཏགས་ཀྱི་འདུག་ཟེར་བ་རེད། དེ་འདྲའི་བཏགས་པའི་སྐབས་སུ་མེད་ཟེར་ན། སངས་རྒྱས་ཀྱི་སེམས་དང་སེམས་ལས་བྱུང་བ། སངས་རྒྱས་ཀྱི་སེམས་དང་སེམས་བྱུང་ལ་ཡེ་ཤེས་མིང་བཏགས་བཞག་པའི་དེ་འདྲའི་ཡེ་ཤེས་དེ་སངས་རྒྱས་ལ་ང་ཚོས་མེད་ཟེར་ཁས་ལེན་བྱེད་ཀྱི་རེད་ཟེར་བ་རེད། ཁ་ཤས་ཀྱིས་འདོད་པ་རེད། ཀུན་རྫོབ་ཏུ་ཡང་ཡང་ན་འདུག་ཟེར་རེད། གཉིས་པ་ཀུན་རྫོབ་དང་གཉིས་པ་ཀུན་རྫོབ་ཏུ་ཡང་། དེ་ནས་གཉིས་པ་ཀུན་རྫོབ་བདེན་པ་བཤད་པའི་སྐབས་སུ་ཡང་སངས་རྒྱས་ཡེ་ཤེས་མེད་ལབ་པའི་དུས་སྐབས་ཅིག་ཤར་གྱི་རེད་ཟེར་བ། མེད་ལབ་པའི་དུས་ཚོད་ག་འདྲ་ཅིག་ཤར་གྱི་རེད་ཟེར་ན། ཁ་ཤས་འདི་འདྲ་བྱེད་ཀྱི་འདུག་ཟེར་བ་རེད། སངས་རྒྱས་ལ་སེམས་སེམས་བྱུང་ཡོད་རྒྱུ་བྱས། ད་ང་རང་ཚོ་ནི་སངས་རྒྱས་ལ་སེམས་སེམས་རྩ་ནས་མེད་གནས་གྱུར་ཚར་བ་རེད། ཁ་ཤས་ཀྱིས་འདི་འདྲ་སངས་རྒྱས་ལ་སེམས་སེམས་བྱུང་ཡོད་རྒྱུ་བྱས། དེ་འདྲའི་སངས་རྒྱས་ཀྱི་སེམས་དང་སེམས་ལས་བྱུང་བ་ལ་མིང་སངས་རྒྱས་ཡེ་ཤེས་ཟེར་འདོགས་ཟེར་བཏགས་ཀྱིན་ལབ་ཀྱི་འདུག་ཟེར། དེ་འདྲའི་བཏགས་པའི་སྐབས་སུ་སངས་རྒྱས་ལ་སེམས་སེམས་བྱུང་ཡོད་རྒྱུ་བྱས། ཨ་ནི་དེ་འདྲ་ལ་ཡེ་ཤེས་བཏགས་བཞག་པའི་ཡེ་ཤེས་དེ་སངས་རྒྱས་ལ་མེད་ཟེར་ནས་ང་ཚོས་ཁས་ལེན་བྱེད་ཀྱི་རེད་ཟེར། རྒྱུ་མཚན་གང་ནི་འཁྲུལ་བ་ཟད་པའི་ཕྱིར་རོ་སྟེ། སེམས་སེམས་བྱུང་ཟེར་ན། འཁྲུལ་པ་ཁམས་གསུམ་གྱི་སེམས་རེད། འཁྲུལ་པ་ཁམས་གསུམ་གྱི་ཤེས་པ་རེད། དེ་འདྲ་འཁྲུལ་པ་དེ་ཚོ་སངས་རྒྱས་ཀྱིས་སྤངས་ཚར་བ་ཡིན་དུས། ཨ་ནི་སངས་རྒྱས་ལ་སེམས་སེམས་བྱུང་ཁོ་རང་མ་གྲུབ་པ་རེད། སེམས་སེམས་བྱུང་ཁོ་རང་མ་གྲུབ་ན་སེམས་སེམས་བྱུང་ལ་བཏགས་བཞག་པའི་ཡེ་ཤེས་དེ་སངས་རྒྱས་ལ་མེད་པ་རེད་ཟེར་བ་རེད། གཉིས་པ་ཀུན་རྫོབ་ཏུ་ཡང་། དེ་ནས་གཉིས་པ་དང་། དེ་ནས་གཉིས་པ་ཀུན་རྫོབ་ཏུ་ཡང་སངས་རྒྱས་ལ་ཡེ་ཤེས་མེད་ཟེར་ལབ་པའི་གི་གོ་སྐབས་ཅིག་ཡོད་རེད་ཟེར་བ། ག་འདྲ་རེད་ཟེར་ན། མཁས་པ་ཁ་ཤས་ཀྱིས་སངས་རྒྱས་ལ་སེམས་སེམས་བྱུང་ཡོད་རྒྱུ་བྱས། དེ་འདྲའི་སངས་རྒྱས་ཀྱི་སེམས་དང་སེམས་བྱུང་བ་ལ་མིང་སངས་རྒྱས་ཡེ་ཤེས་ཟེར་མིང་བཏགས་ཀྱི་འདུག་ཟེར་བ་རེད། དེ་འདྲའི་བཏགས་པའི་སྐབས་སུ། དེ་ང་ཚོས་སངས་རྒྱས་ཡེ་ཤེས་མེད་ཟེར་ཁས་ལེན་བྱེད་ཀྱི་རེད་ཟེར། དེ་ནི་སེམས་སེམས་བྱུང་ལ་སངས་རྒྱས་ཀྱི་ཡེ་ཤེས་བཏགས་བཞག་པའི་ཡེ་ཤེས་དེ་སངས་རྒྱས་ལ་མེད་ཟེར་ང་ཚོས་ཁས་ལེན་བྱེད་ཀྱི་རེད་ཟེར། རྒྱུ་མཚན་ག་རེ། འཁྲུལ་བ་ཟད་པའི་ཕྱིར་རོ་སྟེ། སེམས་སེམས་བྱུང་ཟེར་ན་འཁྲུལ་པ་རེད། འཁྲུལ་པའི་སེམས་རེད། སེམས་སེམས་བྱུང་ཟེར་ན་ཁམས་གསུམ་གྱི་འཁྲུལ་པའི་སེམས་རེད། དེ་འདྲའི་ཁམས་གསུམ་གྱི་དེ་ནི་འཁྲུལ་པའི་སེམས་སེམས་བྱུང་དེ་ཚོ་ནི་ཚང་མ་སངས་རྒྱས་སྔོན་མ་ནས་སྤངས་ཚར་བ་རེད་ཟེར་བ་རེད། འོ་དེ་ཤེས་སོང་ད། ད་ཡིན་དུས་ང་རང་ངོ་མ་དོན་དག་འདི་རེད། ད་སངས་རྒྱས་ཡེ་ཤེས་ཡོད་པའི་རྒྱུ་མཚན། ཤེས་བྱ་མ་ལུས་པ་མཁྱེན་པ་ལ་ལྟོས་ནས་ཡེ་ཤེས་ཡོད་དེ། གནས་གྱུར་པའི་སྐུ་བརྙེས་པའི་ཕྱིར་ཟེར་འདི་མཉམ་དུ་བསྒྲིགས་ན་དྲག་ས་རེད། ཡེ་ཤེས་ཡོད་དེ་ཟེར་དེ་སྒྲུབ་ཆོས་རེད། སངས་རྒྱས་ཆོས་ཅན་རེད། ཨ་ནི། ཤེས་བྱ་ཀུན་མཁྱེན་ཤེས་བྱ་མ་ལུས་པའི་མཁྱེན་པ་ལ་ལྟོས་ནས་ཟེར་བ་དང་གནས་གྱུར་གྱི་སྐུ་བརྙེས་པའི་ཕྱིར་ཟེར་རྟགས་རེད། ཨ་ནི། དེ་ནི་ག་སོ་རེད། ཤེས་བྱ་དེ་ག་སོ། སངས་རྒྱས་ལ་ཡེ་ཤེས་ཡོད་ངེས་ལས་སངས་རྒྱས་ལ་ང་རང་རང་ལུགས་སངས་རྒྱས་ལ་ཡེ་ཤེས་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཤེས་བྱ་མ་ལུས་པའི་མཁྱེན་པ་ལ་ལྟོས་ནས་ཏེ། ཤེས་བྱ་ཐམས་ཅད་མཁྱེན་མཁན་ཡིན་པ་དང་། གནས་གྱུར་གྱི་སྐུ་བརྙེས་པའི་ཕྱིར་ཏེ་སེམས་སེམས་བྱུང་ཐམས་ཅད་ཡེ་ཤེས་ལ་གནས་གྱུར་ཚར་བ་རེད་ཟེར་བ་རེད། རྒྱུ་མཚན་གཉིས་ཀོ་ང་རང་ཚོ་ལ་རང་ལུགས་ལ་སངས་རྒྱས་ལ་ཡེ་ཤེས་ཡོད་དམ་མེད་ཟེར་བ་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཤེས་བྱ་ཐམས་ཅད་མཁྱེན་མཁན་ཡིན་པ་དང་། སེམས་སེམས་བྱུང་ཐམས་ཅད་གནས་གྱུར་ནས་ཡེ་ཤེས་ཆགས་སོང་བ་དེ་ཆགས་སོང་བ་ཡིན་དུས་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་བ་རེད། ཨ་ནི་སངས་རྒྱས་ལ་ཆོས་ཅན་ཡེ་ཤེས་ཡོད་དེ། ཤེས་བྱ་མ་ལུས་པ་མཁྱེན་པ་ལ་ལྟོས་ནས་ཏེ། ཤེས་བྱ་ཐམས་ཅད་ཤེས་མཁན་ཡིན་པ་དང་། གནས་གྱུར་གྱི་སྐུ་བརྙེས་པའི་ཕྱིར་རོ་སྟེ། ཨ་ནི་སེམས་སེམས་བྱུང་ཐམས་ཅད་ཡེ་ཤེས་ཀྱི་གནས་སུ་གྱུར་པ་ཡིན་པའི་ཕྱིར་ཟེར་བ་རེད། ད་མདོར་ན་རང་ལུགས་ལ་སེམས་སེམས་བྱུང་ཐམས་ཅད་ཡེ་ཤེས་སུ་གནས་གྱུར། ཤེས་བྱ་ཐམས་ཅད་མཁྱེན་མཁན་ཡིན་དུས་སྐབས་ལ་སངས་རྒྱས་ལ་ཡེ་ཤེས་ཡོད་ཐག་ཆོད་ཡོད་རེད་ཟེར་བ་རེད། འདི་ཁས་ལེན་པ་རེད། ད་གནས་གྱུར་པ་དེའང་ད་སེམས་སེམས་བྱུང་ཐམས་ཅད་དེ་ནི་སངས་རྒྱས་ཀྱི་ཡེ་ཤེས་ལ་གནས་གྱུར་སྟངས་ཤེས་དགོས་རེད་བ། དེ་ག་འདྲ་རེད་ཟེར། གནས་གྱུར་པ་དེ་གནས་ག་འདྲ་གྱུར་པ་རེད་ཟེར། ད་ལྟ་འདི་བཤད་རོགས། ང་ཚོ་རྒྱུ་མཚན་གཉིས་དགོས་པ་རེད། སངས་རྒྱས་ལ་ཡེ་ཤེས་ཡོད་ཟེར་ལབ་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཤེས་བྱ་ཐམས་ཅད་མཁྱེན་མཁན་ཡིན་པ་དང་། སེམས་སེམས་བྱུང་ཐམས་ཅད་ཡེ་ཤེས་སུ་གནས་གྱུར་སོང་བ་རེད་ཟེར། སེམས་སེམས་བྱུང་ཐམས་ཅད་ཡེ་ཤེས་སུ་གནས་གྱུར། ཨ་ནི། དེ་ནི་ཡོད་རེད། དེ་ནི་ཤེས་བྱ་ཐམས་ཅད་མཁྱེན་མཁན་ཡིན་དུས་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་བ་རེད། ད་གནས་གྱུར་པ་དེའང་ཟེར་ན། ཨ་ནི་སེམས་སེམས་བྱུང་ཐམས་ཅད་སངས་རྒྱས་ཀྱི་ཡེ་ཤེས་སུ་གནས་གྱུར་སྟངས་དེའང་སློབ་དཔོན་ཙནྡྲ་གོ་མིས་ཨ་ནི་བརྩམས་པའི་སངས་རྒྱས་ཀྱི་ས་ཞེས་པའི་བསྟན་བཅོས་ལས་འདི་འདྲས་གསུངས་ཀྱི་འདུག་ཟེར་བ་རེད། ད་ཀུན་གཞི་རྣམ་ཤེས་གང་ཡིན་པ། དེ་ནི་མེ་ལོང་ཡེ་ཤེས་གྱུར་ཟེར། ད་ཡེ་ཤེས་བཞི་བཤད་ཀྱི་རེད། ཀུན་གཞི་རྣམ་ཤེས། ད་ཀུན་གཞི་རྣམ་ཤེས་ཟེར་ན་སེམས་གསལ་ཙམ་དེ་རེད། སེམས་གསལ་ཙམ་དེ་ཡུལ་མི་འཛིན་པ། ད་སེམས་ཡིན་མཁན། ཡུལ་མི་འཛིན་མཁན། ཡུལ་འཛིན་འགྲོ་འཛིན་འགྲོ། ཡུལ་འཛིན་ལ་ཁད། ཡུལ་ཁོ་རང་ཡུལ་འཛིན་ལ་ཁད་པ། གསལ་ཙམ། དེ་ནས་དེ་འདྲ་དེ་ལ་ཀུན་གཞི་རྣམ་ཤེས་ཟེར་བ་རེད། ཀུན་གཞི་རྣམ་ཤེས་ཟེར་ན། དེ་ནི་ཡུལ་འཛིན་ཁ་ལ་པའི་སེམས་དེ། ཡུལ་འཛིན་ཁ་ལ་པའི། འཛིན་གྱི་ཡོད་མ་རེད། འཛིན་ཁ་ལ་པའི་སེམས་དེ་ལ་ཟེར་གྱི་རེད། ཀུན་གཞི་རྣམ་ཤེས་སོ། དེ་ལྟ་བུའི་ཀུན་གཞི་རྣམ་ཤེས་གང་ཡིན་པ་ཟེར་ན། དེ་འདྲའི་ཀུན་གཞི་རྣམ་ཤེས། ཀུན་གཞི་རྣམ་ཤེས་གང་ཡིན་པ་དེ་འདྲའི་ཀུན་གཞི་རྣམ་ཤེས་དེ་ནི། ཨ་ནི་སངས་རྒྱས་ཀྱི་མེ་ལོང་ལྟ་བུའི་ཡེ་ཤེས་སུ་གནས་གྱུར་པ་རེད་ཟེར་བ་རེད། ད་གནས་གྱུར་ཟེར་ན་གནས་གྱུར་ཟེར་བའི་དོན་དག་འདྲ་བོ་དེ་རེད་བ། གནས་གྱུར་ཟེར་ཏེ། གནས་གྱུར་ཟེར་བའི་དོན་དག་འདྲ་བོ་དེ། སྡོད་ས་གྱུར་སོང་བ་རེད། ད་བསྡད་ས་དེ་གྱུར་སོང་བ་རེད་བ། སྔོན་མ་བསྡད་ས་དེ་ སེམས་ཅན་དང་བྱང་ཆུབ་སེམས་དཔའ་ལ་ཡོད་རེད། ད་དེ་བསྡད་ས་དེ་འགྱུར་འགྲོ་དུས་སངས་རྒྱས་ས་ལ་སླེབས་སོང་རེད། དེ་ནས་གནས་འགྱུར། གནས་ས་སྡོད་ས་རེད་བ། འགྱུར་བསྡད་ས་བརྗེ་པོ་ལོག་སོང་རེད། གནས་འགྱུར་ཟེར་ན་བསྡད་ས་བརྗེ་པོ་ལོག་སོང་རེད་བ། དེ་འདྲ་ཡིན་དུས་དེ་རེད། ད་གནས་འགྱུར་ཟེར་གོ་བ་འདྲ་པོ་དེ་དེ་རེད། བསྡད་ས་བརྗེ་པོ་ལོག་པ་འདྲ་པོ་རེད། ཨ་ནི་ཀུན་གཞི་རྣམ་ཤེས་གང་ཡིན་པ་ཟེར་ན་ཀུན་གཞི་རྣམ་ཤེས་རེད། ཀུན་གཞི་རྣམ་ཤེས། ཀུན་གཞི་རྣམ་ཤེས་གང་ཡིན་པ་དེ་ནི་བར་དུ་གཅིག་རེད། ཁ་སང་ང་ཚོ་མགོ་ལ་རིགས་ཟེར་གྱི་འདུག་དེ་དོན་དག་ད་རང་རེད། ཀུན་གཞི་རྣམ་ཤེས་ད་རང་རིགས་ཟེར་དེ། རིགས་དང་ཆོས་ལ་མོས་པ་དང་ཟེར་བའི་རིགས་ད་རང་རེད། ཨ་ནི་ཀུན་འདི་སེམས། གཙོ་སེམས་བརྒྱད་ནང་ནས་གཅིག་རེད། ད་སེམས་དང་སེམས་བྱུང་ཟེར་གཉིས་ཡོད་དུས། དེ་ནི་ཡུལ་ཧ་གོ་མཁན་དེ་སེམས། དེ་ནས་ཡུལ་གྱི་ཁྱད་ཆོས་ཧ་གོ་མཁན་དེ་སེམས་བྱུང་རེད། ཡུལ་ཧ་གོ་མཁན་དེ་ལ་དེ་ནས་སེམས་བརྒྱད་ཡོད་རེད། དེ་ལ་གཙོ་སེམས་ཟེར་དགོས་རེད། ད་སེམས་ཆེ་བརྒྱད། སེམས་ཆུང་བ། དེ་ནས་མང་པོ་ཡོད་རེད་བ། དཔེར་ན་ཀུན་བཏུས་ལྟར་བྱས་ན་སེམས་ཆུང་ཆུང་དེ་འདྲ་51ཟེར་བ་རེད། སེམས་ཆུང་ཆུང་དེ་ཚོ་ལ་སེམས་བྱུང་ཟེར་དགོས་རེད། སེམས་ཆེན་པོ་དེ་ཚོ་ལ་གཙོ་སེམས་ཟེར་དགོས་རེད། ད་གཙོ་སེམས་བརྒྱད་རེད། བརྒྱད་ནང་ནས་གཅིག་འདི་རེད། ཀུན་གཞི་རྣམ་ཤེས་རེད། ཀུན་གཞི་རྣམ་ཤེས་ཟེར། ཀུན་གཞི་རྣམ་ཤེས་གང་ཡིན་པ་དེ། གང་ཡིན་པ་སྟེ་དེ། སེམས་གསལ་ཙམ། སེམས་གསལ་ཙམ་ཟེར་ན་ཡུལ་འཛིན་ཁ་ལ་བ། ཡུལ་འཛིན་ཁ་ལ་བའི་སེམས་དེ་ནི། སངས་རྒྱས་ཀྱི་མེ་ལོང་ལྟ་བུའི་ཡེ་ཤེས་སུ་གནས་གྱུར་པ་རེད་ཟེར་བ་རེད། ད་བསྡད་ས་དེ་བརྗེ་པོ་ལོག་སོང་རེད། དེ་མེ་ལོང་ལྟ་བུའི་ཡེ་ཤེས་ཟེར་ན་ག་འདྲ་བྱས་ཟེར་གྱི་རེད་ཟེར་ན། མེ་ལོང་ནང་དུ་གཟུགས་བརྙན་མ་འདྲེས་པར་སོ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 ར་ཁྲ་ལམ་མེ་ཤར་བ་བཞིན་དུ། ཨ་ནི་སངས་རྒྱས་ཡེ་ཤེས་ལ་ཤེས་བྱ་ཐམས་ཅད་མ་འདྲེས་པར་སོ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 ར་ཁྲ་ལམ་མེར་མཁྱེན་པ་ཡིན་ཙང་། ཨ་ནི་མེ་ལོང་ལྟ་བུའི་ཡེ་ཤེས་ཟེར་གྱི་རེད་ཟེར་གྱི་རེད། དེ་ཡང་ཆོས་ཀྱི་དབྱིངས་ཀྱི་ངོ་བོ་ཉིད་དུ་ཡང་དག་འདི་དོན་དག་གཅིག་རེད། དེ་ཡང་ས་དེ་ལྟ་བུའི་ཀུན་གཞི་རྣམ་ཤེས་དེ་ཡང་ངོ་བོ་ག་འདྲ་རེད་ཟེར་ན། ཁོའི་རང་བཞིན་འདྲ་པོ་ག་འདྲ་རེད་ཟེར་ན། ཆོས་ཀྱི་དབྱིངས་ཉིད་ཀྱི་ངོ་བོ་ཉིད་དུ་ཡང་དག་གསལ་ཏེ། ངོ་བོ་དེ་ནི་སྤྲོས་བྲལ་སྟོང་པ་ཉིད་རེད་ཟེར་བ་རེད། ཆོས་ཀྱི་དབྱིངས་ཉིད་ཀྱི་ངོ་བོ་ཉིད་དུ་ཡང་དག་གསལ་ཟེར་ན། དེའི་དོན་དག་ལ་ཆོས་དབྱིངས་སྤྲོས་པ་དང་བྲལ་བ་རེད་ཟེར་བ། ད་ཁོ་རང་ངོ་བོ་འདྲ་པོ་དེ། ད་ཁོ་གཉིས་དེ་དབྱེར་མེད་བྱས་བསྡད་རོ། སེམས་གསལ་ཙམ་དེ། སེམས་གསལ་ཙམ། ངོ་བོ་ཆོས་དབྱིངས་སྤྲོས་པ་དང་བྲལ་བ་ཡིན་མཁན་དེ་ཀུན་གཞི་རྣམ་ཤེས་རེད། དེ་འདྲའི་ཀུན་གཞི་རྣམ་ཤེས་དེ་ཨ་ནི་མེ་ལོང་ལྟ་བུའི་ཡེ་ཤེས་ལ་གནས་གྱུར་པ་རེད་ཟེར་བ་རེད། མེ་ལོང་ལྟ་བུའི་ཡེ་ཤེས་ལབ་དགོས་རྒྱུ་མཚན། མེ་ལོང་ནང་ལ་གཟུགས་བརྙན་མ་འདྲེས་པར་སོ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 ར་ཨ་ནི་ཁྲ་ལམ་མེ་མཐོང་བ་བཞིན་དུ། སངས་རྒྱས་ཀྱི་ཡེ་ཤེས་དེ་ལ་ཤེས་བྱ་ཐམས་ཅད་མ་འདྲེས་པར་སོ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 ར་ཁྲ་ལམ་མེར་ཨ་ནི་མཁྱེན་གྱི་ཡོད་པ་ཡིན་དུས། ཨ་ནི་མེ་ལོང་ལྟ་བུའི་ཡེ་ཤེས་ལབ་པ་རེད། ད་འདི་གཙོ་སེམས་གཅིག་རེད། དེ་ནས་གཉིས་པ་དེ་ཉོན་ཡིད་ཟེར་དེ་རེད། ཉོན་མོངས་ཅན་ཡིད་གནས་གྱུར་པ་ཟེར། ཉོན་ཡིད་ཟེར་དེ་རེད། ཉོན་ཡིད་ཟེར་ན། དེ་རེད། ཡིན་རྒྱུ་བདག་འཛིན་རེད། བདག་འཛིན་གྲངས་རེད། ཀུན་གཞི་ལ་ངར་འཛིན་གྱི་ཡོད་རེད། དཔེར་ན་ནམ་རྒྱུན་འཇིག་ལྟ་ཡིན་ན། དེ་ནས་ཕུང་པོ་ལྔ་ལ་བརྟེན་ནས་ང་ཡིན་བསམ་གྱི་ཡོད་རེད་བ། ད་རེས་དེ་འདི་མ་རེད། ཀུན་གཞི་ལ་ང་ཡིན་བསམ་གྱི་ཡོད་རེད། ཀུན་གཞི་ལ་ང་ཡིན་སྙམ་དུ་བསམ་གྱི་ཡོད་རེད། དེ་ལ་ཉོན་ཡིད་ཟེར་བ་རེད། ཀུན་གཞི་དམིགས་ཡུལ་བྱས་ནས་དེ་ལ་ང་ཡིན་སྙམ་དུ་བསམ་གྱི་ཡོད་རེད། དེ་འདྲ་དེ་ལ་ཉོན་མོངས་ཅན་གྱི་ཡིད་ཟེར་གྱི་རེད། ཉོན་ཡིད་ཟེར་གྱི་རེད། འདི་ཡིན་རྒྱུ་བདག་འཛིན་རེད། བདག་འཛིན་རེད། བྱས་ཙང་དེ་ལྟ་བུའི་ཉོན་མོངས་ཅན་གྱི་ཡིད་དེ་ཉོན་ཡིད་གནས་གྱུར་སོང་ན། ཨ་ནི་མཉམ་པ་ཉིད་ཡེ་ཤེས་དག་ཏུ་འདོད་ཟེར་ན། མཉམ་ཉིད་སངས་རྒྱས་ཀྱི་མཉམ་ཉིད་ཡེ་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། ད་མཉམ་ཉིད་ཡེ་ཤེས་ཟེར་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་འཁོར་འདས་ཀྱི་ཆོས་ཐམས་ཅད་མ་འདྲ་བ་མེད་པར་ཐམས་ཅད་སྟོང་པ་ཉིད་དུ་རོ་གཅིག་པར་རྟོགས་མཁན་ཡེ་ཤེས་དེ་ལ་ཟེར་དགོས་རེད། མཉམ་པ་ཉིད་ཟེར། མཉམ་པ་ཟེར་འདྲ་འདྲ་རེད་བ། འཁོར་བ་ཡིན་ནའི་རེད། མྱང་འདས་ཡིན་ནའི་རེད། ཚང་མ་མ་འདྲ་བ་མེད་པར་སྟོང་པ་ཡིན་པར་འདྲ་འདྲ་རྟོགས་པའི་ཨ་ནི་སངས་རྒྱས་ཡེ་ཤེས་དེ་ལ་མཉམ་ཉིད་ཡེ་ཤེས་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འཁོར་འདས་ལ་སོགས་པའི་ཆོས་ཐམས་ཅད་མ་འདྲ་བ་མེད་པར་ཐམས་ཅད་སྟོང་པ་ཉིད་དུ་གཅིག་པ་གཅིག་རྐྱང་འདྲ་འདྲ་ཡིན་པར་རྟོགས་པའི་ཨ་ནི་ཡེ་ཤེས་དེ་ལ་མཉམ་པ་ཉིད་ཡེ་ཤེས་ཟེར་གྱི་རེད་ཟེར། ད་ཉོན་ཡིད་དེ་ཉིད་འདི་གཙོ་སེམས་རེད། གཙོ་སེམས་བརྒྱད་ནང་གཅིག་རེད། ཉོན་ཡིད་ཟེར་གྱི་འདུག་བ། ཨ་ནི་ཉོན་ཡིད་དེ་བདག་འཛིན་གྱི་གྲངས་རེད། ཉོན་མོངས་ཀྱི་གྲངས་རེད། ཉོན་ཡིད་ཟེར་ན་ཀུན་གཞི་ལ་དམིགས་ནས་ང་ཡིན་སྙམ་དུ་བསམ་གྱི་ཡོད་རེད། དེ་རེད། ད་དེ་ནས་ཡིད་ཀྱི་རྣམ་ཤེས་ཟེར་ཏེ། དེ་ནས་ཡིད་ཀྱི་རྣམ་ཤེས་གནས་གྱུར་དེ་གཙོ་སེམས་རེད། ཡིད་ཀྱི་རྣམ་ཤེས་ཟེར་ན་ཡུལ་ ཡུལ་དྲུག་ཡོད་རེད་བ། གཟུགས། སྒྲ། དྲི། རོ། རེག་བྱ། ཆོས་ཟེར་ན་ཡུལ་དྲུག་ཡོད་རེད། ད་ཡུལ་དྲུག་ནང་ནས་ཆོས་ཧ་གོ་མཁན་གྱི་ཨ་ནི་སེམས་ཆེན་པོ་དེ་ལ་ཡིད་ཀྱི་རྣམ་ཤེས་ཟེར་གྱི་རེད། ཡིད་ཀྱི་རྣམ་ཤེས་ཟེར་ན་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཡོད་རེད་བ། ལྔ་ཡོད་རེད། དེ་ནས་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཆོས་བཅས་དྲུག་ཡོད་རེད། དྲུག་ནང་ནས་དྲུག་པ་ཆོས་ཧ་གོ་མཁན་གྱི་སེམས་ཆེན་པོ་དེ་ལ་ཡིད་ཀྱི་རྣམ་ཤེས་ཟེར་གྱི་རེད། ད་དེ་ཡིད་ཀྱི་རྣམ་ཤེས་དེ་གནས་གྱུར་ན་སོ་སོར་རྟོག་པ། སོ་སོར་རྟོག་པ་ཅན། སངས་རྒྱས་ཀྱི་སོ་སོར་རྟོག་པའི་ཡེ་ཤེས་ལ་གནས་གྱུར་འགྲོ་གི་རེད་ཟེར། ད་ཡིད་ཀྱི་རྣམ་ཤེས་དེ་གནས་གྱུར་པ་བསྡད་ས་ད་བརྗེ་པོ་ལོག་བཤད་ན། ཡིད་ཀྱི་རྣམ་ཤེས་དེ་གནས་གྱུར་རོ་ཟེར་ན་ད་བསྡད་ས་བརྗེ་པོ་ལོག་པར་བསྡད་ས་བརྗེ་པོ་ལོག་ནས་ག་རེ་ཆགས་ཀྱི་རེད་ཟེར་ན་སོ་སོར་རྟོག་པ་ཅན་ཟེར་ན། སངས་རྒྱས་ཀྱི་སོར་རྟོག་ཡེ་ཤེས། ཞེས་བྱ་བ་ཟེར་མིང་ལ་སོར་རྟོག་ཡེ་ཤེས་ཟེར་མཁན་དེ་ཆགས་འགྲོ་གི་རེད་ཟེར་བ་རེད། ད་སོ་སོར་རྟོག་པ་ཟེར་དགོས་ཚེ་ག་རེ་ཟེར་ན། ཀུན་རྫོབ་ཀྱི་ཆོས་ཐམས་ཅད་གཟིགས་པའི་རྒྱུ་མཚན་གྱིས། ཀུན་རྫོབ་ཀྱི་ཆོས་ཐམས་ཅད་མངོན་སུམ་དུ་གཟིགས་པའི་རྒྱུ་མཚན་གྱིས་ཨ་ནི་སོ་སོར་རྟོག་པའི་ཡེ་ཤེས་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་སྒོ་ལྔའི་རྣམ་ཤེས་རེད། སྒོ་ལྔའི་རྣམ་ཤེས་ཟེར། སྒོ་ལྔའི་རྣམ་ཤེས་ཟེར་ན་དབང་པོ་ལྔའི་རྣམ་ཤེས་ཟེར་གྱི་རེད། དཔེར་ན་ལུས། དཔེར་ན་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ཟེར་ན་དབང་པོ་ལྔ་ཡོད་རེད། དབང་པོ་ལྔ་ལ་བརྟེན་ནས་བྱུང་བའི་སེམས་ཆེན་པོ་ཅིག་ཡོད་རེད། འདི་ལ་སྒོ་ལྔའི་རྣམ་ཤེས་ཟེར་བ་རེད། དཔེར་ན་གཟུགས་འཛིན་པའི་མིག་གི་ཤེས་པ་དེ་གཅིག་རེད། དེ་ནས་སྒྲ་འཛིན་པའི་རྣ་བའི་རྣམ་ཤེས། དྲི་འཛིན་པའི་སྣའི་རྣམ་ཤེས། རོ་འཛིན་པའི་ལྕེའི་རྣམ་ཤེས། རེག་བྱ་འཛིན་པའི་ལུས་ཀྱི་རྣམ་ཤེས་ཟེར། འདི་ལྔ་ལ་སྒོ་ལྔའི་ཤེས་པ་ལྔ་ཟེར་བ་རེད། ད་འདི་སྒོ་ལྔའི་ཤེས་པ་ལྔ་དེ་གནས་གྱུར་སོང་ན། སྒོ་ལྔའི་ཤེས་གནས་གྱུར་སོང་ན། དེ་ནི་དོན་ཀུན་གྲུབ་པ་ཉིད་དེ། དེ་ནི་བྱ་གྲུབ་ཡེ་ཤེས་བྱ། དེ་ནི་དོན་ཀུན་གྲུབ་པ་ཉིད་དེ། ཨ་ནི་བྱ་བ་ཐམས་ཅད་གྲུབ་པའི་ཡེ་ཤེས་ཟེར་བ་རེད། བྱ་གྲུབ་ཡེ་ཤེས། དོན་ཟེར་ན་བྱ་བ་རེད། ཨ་ནི་སེམས་ཅན་གྱི་དོན་དག་སེམས་ཅན་གྱི་བྱ་བ་ཀུན་སྒྲུབ་མཁན་གྱི་བྱ་གྲུབ་ཡེ་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། ཁ་སང་དེ་ནས་ཐུགས་ཡེ་ཤེས་བཞིའི་རང་བཞིན་ཟེར་དོན་སོགས་ལོངས་སྐུ་བཤད་དུས། དེ་ནས་སྐུ་མཚན་དཔེས་བརྒྱན་པ་ཐུགས་ཡེ་ཤེས་བཞིའི་རང་བཞིན་ཟེར། ཡེ་ཤེས་བཞི་འདི་རེད། དེ་མེ་ལོང་ལྟ་བུའི་ཡེ་ཤེས་དང་གཅིག་བྱས། དེ་ནས་མཉམ་པ་ཉིད་ཡེ་ཤེས་དང་གཉིས་བྱས། སོ་སོར་རྟོག་པའི་ཡེ་ཤེས་དང་གསུམ་བྱས། བྱ་བ་གྲུབ་པའི་ཡེ་ཤེས་དང་བཞི་ཟེར་བ་རེད། བྱ་གྲུབ་ཡེ་ཤེས་ཟེར་དེ་ཟེར་དགོས་རྒྱུ་མཚན་འདྲ་བོ་དེ་འདི་རེད། སེམས་ཅན་གྱི་དོན་དག་ཚང་མ་སྒྲུབ་མཁན་གྱི་ཡེ་ཤེས་ཡིན་དུས་སྐབས་ལ་ཨ་ནི་བྱ་བ་གྲུབ་པའི་ཡེ་ཤེས་ཟེར་དགོས་རེད། དེ་ལྟར་གྱུར་སོང་ད། གཙོ་སེམས་དེ་ཚོ་གནས་གྱུར་འགྲོ་དུས། གཙོ་སེམས་ཀྱི་མཉམ་དུ་ཡོད་མཁན་སེམས་ཆུང་ཆུང་དེ་ཚོ་མཉམ་དུ་གནས་གྱུར་སོང་བ་རེད། ཨ་ནི་ཀུན་གཞི་རྣམ་ཤེས་གནས་གྱུར་འགྲོ་དུས་ཁོ་རང་གི་དང་མཉམ་དུ་ཡོད་པའི་སེམས་ཆུང་ཆུང་དེ་ཚོ་འགྱུར་འགྲོ་གི་ཡོད་རེད། ཉོན་མོངས་ཉོན་ཡིད་གནས་གྱུར་འགྲོ་དུས་ཁོ་རང་དང་མཉམ་དུ་ཡོད་པའི་སེམས་ཆུང་ཆུང་དེ་ཚོ་འགྱུར་འགྲོ་གི་ཡོད་རེད། ཡིད་ཀྱི་རྣམ་ཤེས་གནས་གྱུར་འགྲོ་དུས་ཁོ་རང་དང་མཉམ་དུ་ཡོད་པའི་རྣམ་ཤེས་དེ་འགྱུར་འགྲོ་གི་ཡོད་རེད། སྒོ་ལྔའི་རྣམ་ཤེས་གནས་གྱུར་ཁོ་རང་དང་མཉམ་དུ་ཡོད་པའི་སེམས་ཆུང་ཆུང་གནས་གྱུར་འགྲོ་གི་ཡོད་རེད། བྱས་ཙང་སེམས་བྱུང་ཐམས་ཅད་གནས་གྱུར་སོང་བ་རེད། རེད་བ། བྱས་ཙང་ང་ཚོ་ད་སངས་རྒྱས་ཀུན་རྫོབ་ཏུ་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་ང་ཚོ་ཁས་ལེན་བྱེད་པ་རེད། རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་དང་པོ་དེ་ཤེས་བྱ་ཐམས་ཅད་མཁྱེན་མཁན་ཡིན་པ་དང་། རྒྱུ་མཚན་གཉིས་པ་དེ་སེམས་བྱུང་ཐམས་ཅད་གནས་གྱུར་པའི་ཡེ་ཤེས་ཡོད་རེད་ཟེར་བ་རེད། ཨ་ནི་གནས་གྱུར་སྟངས་དེ་ཚོ་བཤད་པ་རེད། རྒྱུ་མཚན་དེས་ན་ཀུན་རྫོབ་བདེན་པ་ཐམས་ཅད་འཁོར་བ། དོན་དམ་བདེན་པ་ཐམས་ཅད་མྱ་ངན་ལས་འདས་པ་སྟེ། མདོར་ན་སངས་རྒྱས་ཞུ་རྒྱུ་དེ་ནི་མི་གནས་པའི་མྱ་ངན་ལས་འདས་པའི་ཟུང་འཇུག་གི་སྐུ་ཡིན་ཏེ། དེ་ནས་དེ་ག་རེ་ཟེར་རེད། བདེན་པ་གཉིས་ཟུང་དུ་འཇུག་པའི་སྐུ་ཡིན་ནོ་ཟེར་བ་རེད། དེ་འདྲ་ཡང་སློབ་དཔོན་འཕགས་པས། འཁོར་བ་དང་ནི་མྱང་འདས། འཁོར་བ་ཀུན་རྫོབ། མྱ་ངན་ལས་དོན་དམ་སྟེ། ཁོ་གཉིས་བདེན་པ་གཉིས་པོ་རེད་ཟེར་བ་རེད། སོ་སོའི་ཆར་ནི་ཤེས་གྱུར་ནས་ཏེ། དེ་ནས་དང་པོར་སོ་སོར་ཤེས། དེ་ནས་སོ་སོར་བསྒོམ་པ་ཡིན་ན་ཟེར་བ་རེད། ཡང་གང་དུ་ཡང་དག་འདྲེས་གྱུར་པ། ཟུང་དུ་འཇུག་པ་དེ་ཞེས་འདི་གཅིག་འགྲོ་ན་འགྲིག་གི་རེད། ཨ་ནི་འཁོར་བ་དང་ནི་མྱ་ངན་འདས། སོ་སོའི་ཆར་ནི་ཤེས་གྱུར་ནས། འཁོར་བ་ཐམས་ཅད་ཀུན་རྫོབ། མྱ་ངན་ལས་འདས་པ་ཐམས་ཅད་དོན་དམ་བདེན་པ་སྟེ་བདེན་པ་གཉིས་རེད། སོ་སོའི་ཆར་ནི་ཤེས་གྱུར་ནས་ཏེ། དེ་ལྟ་བུའི་བདེན་པ་གཉིས་དང་པོ་སོ་སོར་ཤེས། དེ་ནས་སོ་སོར་བསྒོམ་བཞག་པ་ཡིན་ན་མཐར། གང་དུ་ཡང་དག་འདྲེས་གྱུར་པ། ཟུང་དུ་འཇུག་པ་དེ་བཞིན་དུ་སྟེ། མཐར་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད་ཟེར་བ་རེད། ཞེས་གསུངས་པ་དང་། ཟུང་འཇུག་ཏིང་འཛིན་ལ་གནས་ནས། སླར་གཞན་གང་ལ་མི་ཐོབ་བོ། དེ་ནས་རྫོགས་པའི་རྣལ་འབྱོར་པ། རྡོ་རྗེ་འཛིན་པ་ཆེན་པོའང་དེས། རྣམ་ཀུན། རྣམ་པ་ཀུན་གྱི་མཆོག་ལྡན་པ། ཐམས་ཅད་མཁྱེན་པ་དེ་གནས་འགྱུར་ཞེས་པ་སྟེ་ཟེར་བ། ད་ཟུང་འཇུག་ཏིང་འཛིན་ལ་གནས་ཏེ། དེ་ནས་ཟུང་འཇུག་ཐོབ་ན་ཟེར་བ་རེད། གང་ལ་ཡང་སླར་ཞིང་གང་ལ་ཡང་མི་སློབ་པ་སྟེ། ཨ་ནི་སངས་རྒྱས་ཀྱིས་མི་སློབ་པའི་ས་ཐོབ་པ་ཡིན་ནོ་ཟེར་བ་རེད། འདི་ནི་རྫོགས་པའི་རྣལ་འབྱོར་པ་སྟེ། ཟུང་འཇུག་གི་ཏིང་ངེ་འཛིན་འདི་ནི། ཉམས་ལེན་གང་ལ་ཡང་བསླབ་མི་དགོས་པའི་མི་སློབ་པའི་ལམ་ཡིན་ཟེར་བ་རེད། རྡོ་རྗེ་འཛིན་པ་ཆེན་པོའང་དེ་སྟེ། ཨ་ནི་འབྲས་བུ་རྡོ་རྗེ་འཛིན་པ་ཆེན་པོ་ཡང་ད་ག་རང་ཡིན་ནོ། ད་དེ་ནི་རྣམ་པ་ཀུན་གྱི་མཆོག་ལྡན་པ། ཐམས་ཅད་མཁྱེན་པར་དེ་གནས་འགྱུར་ཏེ། དེ་མཉམ་དུ་འགྲོ་ན་རྣམ་པ་ཀུན་གྱི་མཆོག་ལྡན་པ། ཐམས་ཅད་མཁྱེན་པར་དེ་གནས་འགྱུར་ཏེ། ཡོན་ཏན་ཐམས་ཅད་ཀྱི་མཆོག་དང་ལྡན་པ། ཐམས་ཅད་མཁྱེན་པ་ཡང་ཨ་ནི་ཟུང་འཇུག་གི་སྐུ་ཐོབ་པ་དེ་རང་ཡིན་ནོ་ཟེར་བ་རེད། དེ་ཡང་བསྐྱར་ཞུ་ན། ཟུང་འཇུག་ཏིང་འཛིན་ལ་གནས་ཏེ་ཟེར་འདི་རྡོག་རྡོག་གཅིག་བཤད། སླར་ཞིང་གང་ལ་མི་སློབ་བོ་ཟེར་དོན་དག་གཅིག་བཤད། འདི་ནི་རྫོགས་པའི་རྣལ་འབྱོར་གཅིག་བཤད། རྡོ་རྗེ་འཛིན་པ་ཆེན་པོའང་དེའི་བར་དུ་དོན་དག་རེ་བཤད་རེད། ད་ཟུང་འཇུག་ཏིང་འཛིན་ལ་གནས་ཏེ། ཨ་ནི་ཟུང་འཇུག་ཐོབ་ན། སླར་ཞིང་མི་སློབ། སླར་ཞིང་གང་ལ་ཡང་མི་སློབ་བོ་སྟེ། དེ་ནི་མི་སློབ་པའི་ས་ཐོབ་པ་ཡིན་ནོ་ཟེར་བ་རེད། དེ་ནི་འདི་ནི་རྫོགས་པའི་རྣལ་འབྱོར་པ་སྟེ། འདི་ནི་རྫོགས་པའི་རྣལ་འབྱོར་པ་སྟེ། ཨ་ནི་ཟུང་འཇུག་གི་ཏིང་ངེ་འཛིན་འདི་ནི་ཉམས། ཟུང་འཇུག་གི་ཏིང་ངེ་འཛིན་འདི་ནི་ཉམས་ལེན་གང་ལ་ཡང་མི་སློབ་པའི་ལམ་ཡིན་ཟེར་བ་རེད། རྡོ་རྗེ་འཛིན་པ་ཆེན་པོའང་དེ་སྟེ། ཨ་ནི་འབྲས་བུ་རྡོ་རྗེ་འཛིན་པ་ཆེན་པོ་ཡང་ད་ག་རང་ཡིན། རྣམ་པ་ཀུན་གྱི་མཆོག་ལྡན་པ། ཐམས་ཅད་མཁྱེན་པར་དེ་གནས་འགྱུར་ཏེ། ཡོན་ཏན་ཐམས་ཅད་ཀྱི་མཆོག་དང་ལྡན་པ། ཐམས་ཅད་མཁྱེན་པའི་གོ་འཕང་ཡང་ཟུང་འཇུག་ཐོབ་པ་ད་ག་རང་ཡིན་ནོ་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་དེས་ན་འཕགས་པ་སློབ་དཔོན་འཕགས་པ་ཡང་ལྟ་བའི་སྐབས་སུ་མཐར་ཐུག་དེ་བཞིན་ཉིད་རྟོགས་པ་སྤྲོས་བྲལ་ལ་མཛད་ལ་སྟེ། གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། ཨ་ནི་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་ལྟ་བ་སྤྲོས་བྲལ་ཡིན་གསུང་གི་འདུག་ཟེར་བ་རེད། དེས་ན་སློབ་དཔོན་འཕགས་པའང་ལྟ་བའི་སྐབས་སུ་མཐར་ཐུག་དེ་བཞིན་ཉིད་རྟོགས་པ་དང་རྟོགས་པ་སྤྲོས་བྲལ་ལ་མཛད་ལ་སྟེ། གོང་དུ་རྒྱ་ཆེར་བཤད་པ་ལྟར་སློབ་དཔོན་ཀླུ་སྒྲུབ་ཀྱིས་ལྟ་བ་སྤྲོས་བྲལ་རང་ཡིན་གསུངས་འདུག་ཟེར་བ་རེད། དེ་སྒོམ་པའི་སྐབས་སུ་མཐར་ཐུག་དོན་དམ་དང་མི་འགལ་བར་ཐབས་མཁས་པ་ཉམས་སུ་ལེན་པ་སྟེ། དེ་ནི་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་ལམ་ཐབས་ཤེས་ཟུང་འཇུག་ཏུ་ཉམས་སུ་ལེན་དགོས་གསུངས་འདུག་ཟེར་བ་རེད། དེ་མཉམ་དུ་བསྡོམས་ན་འགྲིག་གི་རེད། སྒོམ་པའི་སྐབས་སུ་མཐར་ཐུག་དོན་དམ་དང་མི་འགལ་བའི་ཐབས་མཁས་པ་ཉམས་སུ་ལེན་པ་སྟེ། སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་ལམ་དེ་ཐབས་ཤེས་ཟུང་འཇུག་ཏུ་ཉམས་ལེན་བྱེད་དགོས་གསུངས་འདུག་ཟེར་བ་རེད། ཨ་ནི་འབྲས་བུའི་སྐབས་སུ་མཐར་ཐུག་མི་གནས་པའི་མྱ་ངན་ལས་འདས་པའི་ཟུང་འཇུག་ལ་མཛད་པ་ཡིན་ནོ་སྟེ། སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་འབྲས་བུ་དེ་མི་གནས་པའི་མྱ་ངན་ལས་འདས་པ་ད་ག་རང་ཡིན་གསུངས་འདུག་ཟེར་བ་རེད། ད་འདི་དབུ་མ་འཇུག་པའི་སྐབས་སུ་ད་ག་རང་བཤད་པ་རེད། ཐུབ་པ་དགོངས་གསལ་སྐབས་སུ་ད་ག་རང་བཤད་ཀྱི་ཡོད་རེད་ཟེར་བ་རེད། ད་འདི་བར་དུ་རང་ལུགས་བཞག་པ་རེད། ད་རང་ལུགས་བཞག་དུས་ག་ལ། དེ་ནས་དོན་དག་དེ་འདི་རེད། སངས་རྒྱས་ལ་ཡེ་ཤེས་ཡོད་དམ་མེད་ཟེར་དུས་དོན་དམ་དུ་སངས་རྒྱས་ཡེ་ཤེས་ཡོད་མེད་གཉིས་ཀ་ཤེས་ཀྱི་མ་རེད་ཟེར་བ་རེད། ཀུན་རྫོབ་ཏུ་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་ལབ་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ཤེས་བྱ་ཐམས་ཅད་མཁྱེན་མཁན་ཡིན་པ་དང་། སེམས་སེམས་བྱུང་ཐམས་ཅད་གནས་གྱུར། སེམས་སེམས་བྱུང་དང་ཡེ་ཤེས་སུ་གནས་གྱུར་པ་རེད་ཟེར་བ། བྱས་ཙང་སངས་རྒྱས་ལ་ཡེ་ཤེས་ཡོད་ཁས་ལེན་བྱེད་པ་རེད། ད་གསུམ་པ་རྩོད་པ་སྤང་བ་རེད། རྩོད་པ་ཟེར་ན་རང་ལུགས་སྟེང་དུ་རྩོད་པ་སྤང་བ་ཟེར་བ་རེད། གསུམ་པ་རྩོད་པ་སྤང་བ་ནི། ཡེ་ཤེས་དེ་རང་སྣང་ཡིན། ད་འདི་ལ་རང་སྣང་དང་གཞན་སྣང་གཉིས་བྱུང་བ་རེད། རང་སྣང་གཞན་སྣང་། རང་སྣང་དེ་རེད་བ། ཡེ་ཤེས་དེ་རང་སྣང་ཡིན་ན་ཟེར། ད་རང་རྒྱུད་ཀྱིས་བསྡུས་པ་དང་གཞན་རྒྱུད་བསྡུས་པ་དང་གཅིག་པ་འདྲ་བོ་རེད། ཨ་ནི་ཡེ་ཤེས་དེ་རང་སྣང་ཡིན་ན་སྟེ། ད་ཡེ་ཤེས་དེ་རང་སྣང་ཡིན་ན་སྟེ། དེ་ནི་སངས་རྒྱས་ལ་ཁོ་རང་རང་གི་ཡིན་པའི་ཡེ་ཤེས་ཅིག་ཡོད་ཟེར་ལབ་པ་ཡིན་ན་ཟེར་བ་རེད། དེ་ཡེ་ཤེས་དེ་རང་སྣང་ཡིན་ན་སྟེ། ད་འདི་རྩོད་པ་རྒྱག་དགོས་རེད་བ། ད་རྩོད་པ་སྤང་དགོས་རེད། བྱས་ཙང་ཡེ་ཤེས་དེ་རང་སྣང་ཡིན་ན་སྟེ། སངས་རྒྱས་ལ་ཁོ་རང་རང་གི་ཡིན་པའི་ཡེ་ཤེས་ཅིག་ཡོད་ཟེར་ལབ་པ་ཡིན་ན་ཟེར་བ་རེད། ཡེ་ཤེས་ཡོད་པ་ལ་བརྗོད་པའི་སྐྱོན་ཡོང་སྟེ། ཡེ་ཤེས་ཡོད་པ་ལ་བརྗོད་པའི་སྐྱོན་ཡོང་ཞིང་སྟེ། ཨ་ནི། ཡེ་ཤེས་མེད་ལབ་མཁན་དེ་ཚོས་ཡེ་ཤེས་ཡོད་ལབ་མཁན་དེ་ཚོ་ལ་སྐྱོན་བརྗོད་ཅིག་བྱས་པ་རེད། སྐྱོན་བརྗོད་ག་རེ་བྱས་པ་རེད་ཟེར་དུས། ཨ་ནི་སངས་རྒྱས་ལ་དེ་ནི་འཁྲུལ་བའི་སེམས་ཡོད་པ་ཆགས་འགྲོ་གི་འདུག་སངས་རྒྱས་བདག་འཛིན་ཅན་དུ་ཆགས་འགྲོ་ལ་སོགས་པའི་སྐྱོན་དེ་ཚོ་ཡོང་གི་རེད་ཟེར་གི་རེད། ད་འདིར་ཡེ་ཤེས་དེ་རང་སྣང་ཡིན་ན་གཅིག་བྱས། ཨ་ནི་ཡེ་ཤེས་ཡོད་པ་ལ་སྐྱོན་བརྗོད་པའི་ཡེ་ཤེས་ཡོད་པ་ལ་བརྗོད་པའི་སྐྱོན་ཡོང་ཞིང་ཟེར་འགྲོ་ཡ་རེད། ད་འདི་གསུམ་འདྲ་བོ་བྱས་ནས་ཡེ་ཤེས་དེ་རང་སྣང་ཡིན་ན་སྟེ། སངས་རྒྱས་ལ་ཁོ་རང་རང་གི་ཡིན་པའི་ཡེ་ཤེས་ཅིག་ཡོད་ཟེར་ཁས་ལེན་པ་ཡིན་ན། ཡེ་ཤེས་ཡོད་པ་ལ་བརྗོད་པའི་སྐྱོན་ཡོང་ཞིང་སྟེ། ཨ་ནི་ཡེ་ཤེས་མེད་ལབ་མཁན་དེ་ཚོས་ཡེ་ཤེས་ཡོད་ལབ་མཁན་དེ་ཚོ་ལ་སྐྱོན་བརྗོད་མང་པོ་བརྗོད་ཡོད་རེད། དེ་ཚོ་ཚང་མ་ཡོང་གི་རེད་ཟེར་བ་རེད། དཔེར་ན། དེ་ནས་འཁྲུལ་པའི་སེམས་ཡོད་མཁན་ཅིག་ཏུ་གྱུར་བ། དེ་ནས་བདག་འཛིན་ཅན་དུ་ཆགས་འགྲོ་གི་འདུག་ལ་སོགས་པའི་སྐྱོན་ཚོ་ཡོང་གི་རེད་ཟེར་བ་རེད། གཞན་སྣང་ཡིན་ན་སྟེ། གཞན་སྣང་ཡིན་ན་སྟེ། དེ་ནས་ཨ་ནི་སངས་རྒྱས་ཁོ་རང་རང་ལ། སངས་རྒྱས་ཁོ་རང་རང་སངས་རྒྱས་ལ་ཁོ་རང་རང་གི་ཡིན་པའི་ཡེ་ཤེས་མེད་པ། གང་ཟག་གཞན་ལ་ལྟོས་ནས་ཨ་ནི་སངས་རྒྱས་ལ་ཡེ་ཤེས་ཡོད་པར་བཞག་པ་ཡིན་ན་ཟེར་བ་རེད། དེ་ནི་ཡེ་ཤེས་མེད་པ་ལ་བརྗོད་པའི་སྐྱོན་ཟེར་བ་རེད། ཡེ་ཤེས་མེད་པ་ལ་བརྗོད་པའི་སྐྱོན་ཏེ། ཨ་ནི་ཡེ་ཤེས་ཡོད་ལབ་མཁན་དེ་ཚོ་གིས་ཡེ་ཤེས་མེད་ལབ་མཁན་དེ་ཚོ་ལ་སྐྱོན་བརྗོད་བྱེད་པར་དེ་ཚོ་ཡོང་གི་རེད་ཟེར་བ་རེད། ཨ་ནི་དཔེར་ན་སངས་རྒྱས་བེད་སྤྱོད་མེད་པ། རོ་ནང་བཞིན་ཆགས་པ་ལ་སོགས་པའི་སྐྱོན་ཡོང་གི་རེད་ཟེར་བ། ད་འདི་ལ་གཞན་སྣང་ཡིན་ན་ཟེར། གཞན་སྣང་ཡིན་ན་ཟེར་བའི་དོན་དག་འགྲོ་བ་དེ་གཞན་སྣང་ཡིན་ན་སྟེ། སངས་རྒྱས་ཁོ་རང་ལ། སངས་རྒྱས་ལ་ཁོ་རང་རང་གི་ཡིན་པའི་ཡེ་ཤེས་མེད་པ། གང་ཟག་གཞན་ལ་ལྟོས་ནས་སངས་རྒྱས་ལ་ཡེ་ཤེས་ཡོད་པར་བཞག་པ་ལྟ་བུ་དེ་འདྲ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་ལ་ཡེ་ཤེས་མེད་པ་རང་རེད། མེད་པ་ན་མེད་པ་ཡིན་ན། མེད་པ་ལ་བརྗོད་པའི་སྐྱོན་མཚུངས་སོ་སྟེ། ཨ་ནི་ཡོད་ལབ་མཁན་དེ་ཚོ་གིས་མེད་ལབ་མཁན་དེ་ཚོ་ལ་སྐྱོན་བརྗོད་བྱེད་པ་དེ་ཚོ་ཏག་ཏག་ཡོང་གི་རེད་ཟེར་བ། ཨ་ནི་དེ་ནི་སངས་རྒྱས་དེ་བེད་སྤྱོད་རྩ་ནས་མེད་མཁན། སངས་རྒྱས་དེ་རོ་ནང་བཞིན་ཆགས་པ་དེ་འདྲའི་སྐྱོན་ཐམས་ཅད་ཡོང་གི་རེད་ཟེར་བ་རེད། ད་འདི་ལ་རྩོད་པ་སྤོང་བ་དེ་ཁོས་འདི་ལབ་ཀྱི་འདུག་ཡེ་ཤེས་དེ་རང་སྣང་ཡིན་ན་ཟེར་གཅིག་རེད་བ། འདི་ལ་ཚར་གསུམ་འགྲོ་ན་ཡེ་ཤེས་དེ་རང་སྣང་ཡིན་ཟེར་གཅིག་ཡེ་ཤེས་ཡོད་པ་ལ་བརྗོད་པའི་སྐྱོན་ཡོང་ཞིང་ཟེར་ཏེ་གཉིས། དེའི་འོག་ལ་གཞན་དག་ཅིག་ད་ཡེ་ཤེས་དེ་རང་སྣང་ཡིན་ན་སྟེ། སངས་རྒྱས་ལ་ཁོ་རང་རང་གི་ཡིན་པའི་ཡེ་ཤེས་ཅིག་ཡོད་པ་ཡིན་ན། ཡེ་ཤེས་ཡོད་པ་ལ་བརྗོད་པའི་སྐྱོན་ཡོང་ཞིང་སྟེ། ཡེ་ཤེས་མེད་ལབ་མཁན་དེ་ཚོ་གིས་ཡེ་ཤེས་ཡོད་ལབ་མཁན་དེ་ཚོ་ལ་སྐྱོན་བརྗོད་མང་པོ་བྱེད་པར་དེ་ཚོ་ཡོང་གི་རེད་ཟེར་བ་རེད། དཔེར་ན། དེ་ནས་སངས་རྒྱས་དེ། སངས་རྒྱས་ལ་འཁྲུལ་པའི་སེམས་ཡོད་མཁན་ཆགས་པ། སངས་རྒྱས་བདག་འཛིན་ཅན་དུ་གྱུར་པ་ལ་སོགས་པའི་སྐྱོན་དུ་ཡོང་གི་རེད་ཟེར་བ། ད་གཞན་སྣང་ཡིན་ན་སྟེ། སངས་རྒྱས་ཁོ་རང་སངས་རྒྱས་ལ་ཁོ་རང་རང་གི་ཡིན་པའི་ཡེ་ཤེས་མེད་པ། གང་ཟག་གཞན་ལ་ལྟོས་ནས་སངས་རྒྱས་ལ་ཡེ་ཤེས་ཡོད་པར་བཞག་པ་ཡིན་ན། དེ་ནི་སངས་རྒྱས་ལ་ཡེ་ཤེས་མེད་པ་རང་རེད། དེ་འདྲ་ཡིན་དུས་ཡེ་ཤེས་མེད་པ་ལ་བརྗོད་པའི་སྐྱོན་འབྱུང་ཞིང་སྟེ། ཡེ་ཤེས་ཡོད་ལབ་མཁན་དེ་ཚོ་གིས་མེད་ལབ་མཁན་དེ་ཚོ་ལ་སྐྱོན་བརྗོད་མང་པོ་བྱས་པ་ར་དེ་ཡོང་གི་རེད་ཟེར་བ་རེད། དཔེར་ན། ཨ་ནི་སངས་རྒྱས་བེད་སྤྱོད་རྩ་ནས་མེད་པ། རོ་ནང་བཞིན་ཆགས་པ་ལ་སོགས་པ་དེ་ཚོ་ཡོང་གི་རེད་ཅེས་ཟེར་བྱུང་ན། དེ་འདྲའི་རྩོད་པ་བརྒྱབ་བྱུང་ན་ཟེར་བ་རེད། ད་ཁོས་ཡོད་ལབ་ན་ཡང་སྐྱོན་འདུག་མེད་ལབ་ན་ཡང་སྐྱོན་འདུག་ཟེར་བ་རེད། ད་གཙོ་ཆེ་ཤོས་དེ་ང་རང་ཚོ་གི་དེ་ནས་མེད་ལབ་པ་དེ་ཚོ་གི་སྟེང་དུ་སྤོང་དགོས། འདི་རྩོད་པ་དེ་རང་ལུགས་སྟེང་དུ་སྤོང་དགོས་རེད། གཞན་ལུགས་སྟེང་དུ་རྩོད་པ་སྤང་གི་མ་རེད། ག་དུས་ཡིན་ན་ཡང་རྩོད་པ་སྤང་ཡ་དེ་ད་རྩོད་པ་སྤང་བ་ཟེར་ན་ད་རྙོག་དྲ་དེ་མེད་པར་བཟོ་དགོས་རེད། ད་རྙོག་དྲ་དེ་མ་ཡོང་བ་བྱེད་དགོས་རེད། ཁོས་རྩོད་པ་དེ་ང་རང་རང་ལུགས་སྟེང་དུ་མ་ཡོང་བའི་ཐབས་བྱེད་དགོས་རེད། རྩོད་པ་རང་ལུགས་སྟེང་རྩོད་པ་བྱས་ཙང་དེ་ད་བྱེད་རོགས། ཨ་ནི་རང་སྣང་གཞན་སྣང་འཛིན་ན་ཟེར། ཁྱེད་རང་གིས་ད་ལྟ་རང་སྣང་ཟེར་བའི་སྐད་ཆ་བཤད་ཀྱི་འདུག་གཞན་སྣང་ཟེར་བའི་སྐད་ཆ་བཤད་ཀྱི་འདུག་ཟེར། རང་སྣང་གཞན་སྣང་ཟེར་གི་སངས་རྒྱས་རང་སྣང་གཞན་སྣང་ཟེར་བཤད་ཀྱི་འདུག་སྟེ། སངས་རྒྱས་ལ་རང་སྣང་སངས་རྒྱས་ལ་གཞན་སྣང་ཟེར་ད་འདི་འདྲ་བཤད་ཀྱི་འདུག་རང་སྣང་གཞན་སྣང་ཟེར་བའི་སྐད་ཆ་དེ་གཟུང་འཛིན་གྱི་སྐད་ཆ་རེད་ཟེར། གཟུང་འཛིན་གྱི་སྐད་ཆ་རེད། གཟུང་བ་ཡུལ་དང་ཡུལ་ཡུལ་ཅན། གཟུང་བ་དང་འཛིན་པ་ཟེར་ན་གཟུང་བ་ཡུལ་འཛིན་པ་སེམས། ཡུལ་ཡུལ་ཅན་ཐ་དད་དུ་འཛིན་པའི་གཟུང་འཛིན་གྱི་སྐད་ཆ་རེད་ཟེར་བ་རེད། ད་དེ་འདྲའི་གཟུང་འཛིན་ཟེར་མཁན་དེ་ཆོས་ཀྱི་བདག་འཛིན་རེད། ཆོས་ཀྱི་བདག་འཛིན་རེད། དེ་ནི་སངས་རྒྱས་ས་ལ་སླེབས་ཚུལ་མེད་པར་ཆགས་ཚར་བ་རེད། སངས་རྒྱས་ས་རུ་སླེབས་པའི་སྐབས་སུ་གཟུང་འཛིན་དེ་ཚོ་གནས་འགྱུར་ཚར་བ་རེད། གནས་འགྱུར་ཚར་ནས་དེ་ནས་གཟུང་འཛིན་ལས་གྲོལ་བའི་ཡེ་ཤེས་གྲུབ། གཟུང་འཛིན་གཉིས་ཀ་མིན་པའི་དེ་ནས་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཀྱི་ཡོད་རེད་ཟེར་བ་རེད། ད་གཞན་སྣང་རང་སྣང་བཤད་ས་ཡོད་མ་རེད་ཟེར་བ་རེད། རང་སྣང་དང་གཞན་སྣང་། རང་སྣང་དང་གཞན་སྣང་ཟེར་བའི་སྐད་ཆ་དེ་ཚོ་གཟུང་འཛིན་གྱི་སྐད་ཆ་རེད། སངས་རྒྱས་ས་ལ་གཟུང་འཛིན་སྐོར་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། གཟུང་འཛིན་གནས་འགྱུར། གཟུང་འཛིན་ཆ་ཚང་གནས་ ནས་སངས་རྒྱས་ཡེ་ཤེས་ཆགས་སོང་བ་རེད། བྱས་ཙང་སངས་རྒྱས་ལ་ག་རེ་ཡོད་རེད་ཟེར་ན། གཟུང་འཛིན་ལས་གྲོལ་བའི་ཟེར། གཟུང་འཛིན་གཉིས་ཀ་མེད་པའི་དེ་ནི་ཡེ་ཤེས་ཕུན་སུམ་ཚོགས་པ་ཅིག་སངས་རྒྱས་ཀྱིས་བསྒྲུབས་ཏེ་ཡོད་རེད་ཟེར་བ་རེད། ཨ་ནི་གཟུང་འཛིན་གཉིས་ཀ་མེད་པའི་ཡེ་ཤེས་ཕུན་སུམ་ཚོགས་པ་སངས་རྒྱས་བསྒྲུབས་ཏེ་རྒྱུ་མཚན་དེའི་ཕྱིར་ན། ཨ་ནི་སངས་རྒྱས་ཡེ་ཤེས་དེ་ཚོ་ལ་མིང་མེ་ལོང་ལྟ་བུའི་ཡེ་ཤེས། མཉམ་པ་ཉིད་ཀྱི་ཡེ་ཤེས། བྱ་བ་གྲུབ་པའི་ཡེ་ཤེས་ལ་སོགས་པའི་དེ་ནི་ཡེ་ཤེས་ཀྱི་མིང་ཐོབ་པ་རེད་ཟེར་བ་རེད། དེས་ན། ད་དེས་ན་ཟེར་དུས་ག་རེ། དེ་རེད་བ་ག་སོ་རེད། དེས་ན་ཟེར་ཡོང་དུས་ག་ལ་དེ་ལབ་ཀྱི་འདུག་བ། ད་འདྲ་དེ། དེ་ནས་གཟུང་འཛིན་གནས་གྱུར་ནས་མེ་ལོང་ལྟ་བུའི་ཡེ་ཤེས་ལ་སོགས་པའི་མིང་ཐོབ་པ་རྒྱུ་མཚན་དེས་ན། དེས་ན། དེ་ནི་རྒྱུ་མཚན་དེས་ན་མདོ་སྡེ་རྒྱན་ལ་འདི་གསུངས་པ་རེད་ཟེར། མེ་ལོང་ཡེ་ཤེས་ང་ཡི་མེད། ཡོངས་སུ་མ་ཆད་རྟག་པར་ལྡན་ཟེར། ད་མེ་ལོང་ལྟ་བུའི་ཡེ་ཤེས་ཀྱི་དེ་ཡི་ངོ་བོ་ལ་བསམ་བློ་བཏང་པ་ཡིན་ན། ང་ཡིར་མེད་ཟེར་ན། དེ་ནས་ང་ཡིར་མེད་ཟེར། ང་ཡི་མེད་ཟེར་ན་ད་འདི་རེད། ང་ཡིར་འཛིན་པ་གནས་གྱུར་ཚར་ཡོད་རེད། ང་ཡིར་འཛིན་པ་ཁོ་རང་ཡོད་མ་རེད་ཟེར། དྲི་མ་ཡོད་མ། མེ་ལོང་ལྟ་བུའི་ཡེ་ཤེས་ཁོ་རང་རང་ལ་བསམ་བཏང་ཤེས་པ་ཡིན་ན། དེ་ནས་ང་ཡི་མེད་ཟེར། ང་ཡིར་འཛིན་པ་ཡོད་མ་རེད། ང་ཡིར་འཛིན་པ་གནས་གྱུར་ཚར་བ་རེད་ཟེར་བ་རེད། ད་ཆེད་དུ་རང་སྣང་གཞན་སྣང་དུ་འཛིན་ན་ཟེར། ད་གོང་དུ་རང་སྣང་དང་གཞན་སྣང་ཡོད་རེད། རང་སྣང་དང་གཞན་སྣང་སྐད་ཆ་བཤད་པ་ཡིན་ན་གཟུང་འཛིན་གྱི་སྐད་ཆ་རེད་ཟེར་བ་རེད། ད་གཟུང་འཛིན་གྱི་སྐད་ཆ་རེད། དེ་འདྲའི་གཟུང་འཛིན་དེ་སངས་རྒྱས་ས་ལ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་གསར་དུ་སླེབས་པའི་སྐབས་སུ་གཟུང་འཛིན་གཉིས་པོ་ཆ་ཚང་གནས་གྱུར་ནས་ཡེ་ཤེས་ཆགས་ཚར་བ་རེད། ཡེ་ཤེས་ག་འདྲ་ཆགས་པ་རེད་ཟེར་ན། གཟུང་འཛིན་ལས་གྲོལ་བ་དང་གཟུང་འཛིན་གཉིས་ཀ་མེད་མཁན་ཡེ་ཤེས་ཀྱིས་གྲུབ་སོང་བ་རེད། ཨ་ནི་གཟུང་འཛིན་གནས་གྱུར་ནས། ཨ་ནི་གཟུང་འཛིན་ལས་གྲོལ་བའི་ཡེ་ཤེས་གྲུབ་པ་རྒྱུ་མཚན་དེའི་ཕྱིར་ན། ཡེ་ཤེས་དེ་ཚོ་ལ་མེ་ལོང་ལྟ་བུའི་ཡེ་ཤེས། མཉམ་པ་ཉིད་ཡེ་ཤེས་ལ་སོགས་པའི་མིང་ཐོབ་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་གཟུང་འཛིན་གནས་གྱུར་ནས་མེ་ལོང་ལྟ་བུའི་ཡེ་ཤེས་མིང་ཐོབ་པ་རྒྱུ་མཚན་དེས་ན། ཨ་ནི་མདོ་སྡེ་རྒྱན་ལས། མེ་ལོང་ལྟ་བུའི་ཡེ་ཤེས་ཁོ་རང་ལ་ཆ་མཚོན་པ་ཡིན་ན། ང་ཡིར་མེད་ཟེར། ང་ཡིར་འཛིན་པ་ཡོད་མ་རེད། ང་ཡིར་འཛིན་པ་གནས་གྱུར་ཚར་བ་རེད་ཟེར་བ་རེད། ཡོངས་སུ་མ་ཆད་དེ། དེ་ནས་ཡོངས་སུ་མ་ཆད་ཟེར། ཡོངས་སུ་མ་ཆད་ཟེར་ན་དེ་རེད་བ་ག་སོ་རེད། ཡོངས་སུ་མ་ཆད་ཟེར་ན་ཡུལ་དང་དུས་ཐམས་ཅད་ཤེས་ཞེས་པའི་དོན་དག་རེད། ཡོངས་སུ་མ་ཆད། ད་དེ་ལ་མེ་ལོང་ལྟ་བུའི་ཡེ་ཤེས། མེ་ལོང་ལྟ་བུའི་ཡེ་ཤེས་ཁོ་རང་རང་ལ་མཚོན་ན། ང་ཡིར་མེད་ཟེར་ན་ང་ཡིར་འཛིན་པ་མེད་པ་རེད། ང་ཡིར་འཛིན་པ་གནས་གྱུར་ཚར་བ་རེད་ཟེར་བ། ཡོངས་སུ་མ་ཆད་དེ། དེ་ནས་དུས་དང་ཡུལ་ཐམས་ཅད་མངོན་སུམ་དུ་ཤེས་ཀྱི་རེད། དུས་ཚོད་འདྲ་པོ་ཆགས་པ་ཡིན་ན་མེ་ལོང་ལྟ་བུའི་ཡེ་ཤེས་དེ་དུས་རྟག་ཏུ་རྟག་པར་ལྡན། དུས་རྟག་ཏུ་ཡོད་པ་འདྲ་པོ་རེད་ཟེར་བ་རེད། ཞེས་བྱ་བ་ལ་སོགས་པ་དང་། ཨ་ནི་ཡེ་ཤེས་སྒྲུབ་པ་ལས། ཡེ་ཤེས་སྒྲུབ་པ་ལ་འདི་གསུངས་འདུག་ཡེ་ཤེས། དེ་བཞིན་གཤེགས་ཀུན་ཡེ་ཤེས་ནི། ད་འདི་མཉམ་ཉིད་ཡེ་ཤེས། དེ་བཞིན་གཤེགས་པའི་དེ་བཞིན་གཤེགས་ཀུན་ཡེ་ཤེས་ནི་སྟེ། སངས་རྒྱས་ཐམས་ཅད་ཡེ་ཤེས། དཔེར་ན་མཉམ་པ་ཉིད་ལྟ་བུ་ལ་ཆ་བཞག་པ་ཡིན་ན། ག་འདྲ་རེད་ཟེར་ན། རང་ཉིད་དང་འགྲོ་བ་ཟེར། ད་དེ་རང་ཉིད་ཟེར་ན་སངས་རྒྱས་ཁོ་རང་དང་། འགྲོ་བ་ཡང་ཟེར་ན་སེམས་ཅན་གཞན་དག་ལ་སོགས་པའི་དངོས་པོ་ཀུན། སྟོང་པ་ཉིད་ཀྱི་རང་བཞིན་དུ་གཅིག་པ་གཅིག་རྐྱང་ཡིན་པར་ཐུགས་སུ་ཆུད་སོ་རྟོགས་པ་ཡིན་དུས་སྐབས་ལ། ཨ་ནི་མཉམ་པ་ཡེ་ཤེས་ཞེས་བཤད་པ་རེད་ཟེར་བ་རེད། བྱས་ཙང་དེ་བཞིན་གཤེགས་ཀུན་ཡེ་ཤེས་ནི་ཟེར་ན། དེ་བཞིན་གཤེགས་ཀུན་ཡེ་ཤེས་ནི་སྟེ། སངས་རྒྱས་ཐམས་ཅད་ཀྱི་མེ་ལོང་ལྟ་བུའི་ཡེ་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། རང་ཉིད་དེ་སངས་རྒྱས་ཁོ་རང་དང་། འགྲོ་བ་ཡང་དང་འགྲོ་བ་གཞན་དག་ལ་སོགས་པའི་དངོས་པོ་ཀུན་གཅིག་པར་ཐུགས་སུ་ཆུད། སྟོང་པ་ཉིད་དུ་གཅིག་པ་གཅིག་རྐྱང་ཨ་ནི་རྟོགས་པ་རེད། དེ་འདྲའི་རྟོགས་མཁན་གྱི་ཡེ་ཤེས་དེ་ལ་མཉམ་པ་ཉིད་ཡེ་ཤེས་ཞེས་བཤད་དོ་ཟེར་བ་རེད། ཞེས་གསུངས་པ་ལྟར་རོ། ལགས་སོ།